ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱན་སྔ་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ་སྒོ་མེ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་སྐུ་གཟུགས་ཐང་། དེ་ནས་ད་དོ་དགོང་ང་ཚོ་བློ་རིག་ད་བློ་རིག་འཆད་ཁྲིད་ཀྱི་སྡེ་ཚན་ཆགས་བསྡད་ཡོད་རེད། དེ་ཡང་ད་ག་རེ་ཟེར་དགོས་རེད། དེ་ནས་ད་བློ་རིག་གི་ཐ་མ་ཟེར་ན་འགྲིག་གི་རེད། ཨ་ནི་སེམས་སྲིད་ཇུས་སྐོར་དེ་འཆད་ཁྲིད་ཀྱི་སྡེ་ཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ག་ཚོད་སློབ་ཚོགས་ཀྱི་མཐའ་དེ་ནས་མར་ངས་ཞུ་གི་རྣམ་པ་ཚོ་ཡག་པོ་བྱས་གསན་རོགས་གྱིས། ད་ང་ཚོ་ག་ཚོད་སྐད་ཆ་དེ་ནང་ག་རེ་ཡོད་རེད་པས་ཟེར་ན། ཨ་ནི། ད་ངས་ཁ་སང་གི་སློབ་ཚན་དེ་ནང་ལ་ཞུ་ཡ་དེ་ག་རེ་ཞུ་ཡ་རེད་ཟེར་ན། ཨ་ནི། སེམས་ཟེར་མཁན་དེ་གཙོ་བོ་དེ་ལ་ཟེར་གྱི་ཡོད་རེད། དེ་ནས་སེམས་བྱུང་དེ་འཁོར་ལ་བཞག་བྱས། དེ་ནས་ཁོ་གཉིས་བར་མཚམས་ལ་ད་གཙོ་འཁོར་གྱི་ཁྱད་པར་ཡོད་རེད། སེམས་བྱུང་ཡོངས་རྫོགས་དེ་འཁོར་དང་། ཨ་ནི་སེམས་ཡོངས་རྫོགས་གཙོ་བོར་བཞག་ཡོད་རེད་ཟེར་བ། དེ་ནས་ད་དེ་གཙོ་འཁོར་ཆགས་དེ། གཙོ་འཁོར་ཆགས་དེ། ག་རེ་ཟེར་དགོས་རེད། ཨ་ནི་གཙོ་འཁོར་ཆགས་སྟངས་འདྲ་བོ་དེ་ག་འདྲས་གཙོ་འཁོར་ཆགས་ཀྱི་རེད་ཟེར་དུས་ཙང་ནས་ཁ་སང་ངས་ཞུས་པ་ནང་བཞིན་བྱས་ནས། ད་ཆགས་ཞེན་དུ། ཆགས་ཞེན་གྱི་བཟོ་འདྲ་བོ་ཅིག་ལ་བསམ་བློ་བཏང་ན་དཔེ་ཡག་པོ་འདུག་ཁོ་དཔེར་ན་ཆ་བཞག་ན་ཆགས་ཞེན་འདྲ་བོ་གཅིག་ཡོད་ན་དེ་ལ་ཁོ་རང་ཕར་ནང་ཚན་ལ་ཕར་ཆགས་ཞེན་འདྲ་བོ་འགའ་ཤས་ཅིག་ཕར་ཕྱེ་བཞག་པ་ཡིན་ན་དེའི་ཆགས་ཞེན་དེ་གི་དེ། ཆགས་ཞེན་ཁོ་རང་གི་ཆགས་ཞེན་ཡིན་དུས་ཙང་ནས་ཨ་ནི་འཁོར་ཆགས་ཀྱི་རེད་བ། དེའི་ཆ་ནས་ཡང་འཁོར་འགྲོ་འདུག་བྱེད་ཡོད་རེད་བ། དེ་གི་ཡན་ལག་གི་བཟོ་འདྲ་བོ་ཆགས་ཀྱི་རེད་བ། དེའི་ཡན་ལག་གི་བཟོ་འདྲ་བོ་དེ་ཆགས་འོང་དུས། དེ་ནི་འཁོར་རེད་འདུག་བྱེད་ཡོད་རེད་བ། དེའི་ཆ་ནས་ཆགས་བསྡད་པ་རེད་མ་གཏོགས། བྱེད་ལས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་དེ་འདྲས་རེད་མ་གཏོགས་གཙོ་འཁོར་འཇུག་དུས་དེ་འདྲས་རེད་མ་གཏོགས། ཡང་ཅིག་བྱེད་ལས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། བྱེད་ལས་དེ་ཤུགས་ཆེ་བའི་བཟོ་འདྲ་བོ་དེ་སེམས་བྱུང་ཆགས་བསྡད་པ་རེད། གཙོ་སེམས་དེ་བྱེད་ལས་ཀྱི་ཆ་ནས་ཤུགས་ཆེན་པོ་ཡོད་མ་རེད། ཤུགས་ཆེ་བའི་རུ་སྟོབས་ཀྱི་བྱེད་ལས་ཟེར་དགོས་ར། ད་རུ་སྟོབས་ཀྱི་བྱེད་ལས་ཀྱི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། སེམས་བྱུང་དེ་ལ་རུ་སྟོབས་ཀྱི་བྱེད་ལས་དེ་ཤུགས་དྲག་པ་ཡོད་རེད། ཨ་ནི་གཙོ་སེམས་ལ་རུ་སྟོབས་ཀྱི་བྱེད་ལས་དེ་དེ་འདྲ་ཅིག་ཡོད་མ་རེད། ད་ག་འདྲས་སེ་དགོངས་པ་ག་འདྲས་བཞེས་དགོས་རེད་ཟེར་ན། ག་སོབ་རེད། ད་གཙོ་སེམས་དེ་ལ། ཁོ་རང་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ཤེས་པ་ཆགས་བསྡད་པ་རེད། གཙོ་སེམས་དེ། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ཤེས་པ་ཡིན་དུས་ཙང་ནས་ཁོ་ལ། ཡུལ་མཐོང་ཡག་གི་ད་ནུས་པ་ཅིག་ནི་ཡོད་རེད་བ། ཡུལ་མཐོང་ཡག་གི་ཁོ་ཤེས་པ་ཡིན་དུས་ཙང་ནས། ཁོ་ཡུལ་མཐོང་ཡག་དང་ཡུལ་འཛིན་པའི་ནུས་པ་ཅིག་ནི་ཡོད་རེད་བ། ཡུལ་འཛིན་པའི་ནུས་པ་དེ་ད་དཔེ་སེམས་བྱུང་ཡོངས་རྫོགས་ཤེས་པ་ཡོངས་རྫོགས་ལ་ཡོད་རེད། ཐུན་མོང་གི་ཁྱད་ཆོས་དེ་རེད་བ། གཟུགས་ཅན་དང་ང་ཚོ་ག་རེ་ཟེར་དགོས་རེད། གཟུགས་ཅན་དང་མི་འདྲ་བ་བྱས་ནས་དེ་ནི་ཤེས་པ་ལ་ཁོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། ཡུལ་མཐོང་ཡག་གི་ཁྱད་ཆོས་དེ་ཡོད་རེད་བ། ད་ཡུལ་འཛིན་ཡག་དང་། ཡུལ་རིག་ཡག་དང་ཡུལ་མཐོང་ཡག་གི་ཁྱད་ཆོས་དེ་ཡོད་དུས་ག་ལ། གཙོ་སེམས་ལ་ག་རེ་ཡོད་རེད་པས་ཟེར་ན། རུ་སྟོབས་ཀྱི་ཟེར་ད། རུ་སྟོབས་ཀྱིས་ཁོ་ལ། རུ་སྟོབས་ཁོ་རང་གི་རུ་སྟོབས་ཀྱི། རུ་སྟོབས་ཀྱི་ད་ག་སོགས་བྱེད་ལས་འདྲ་པོ་དེ་ག་རེ་ཡོད་རེད་པས་ཟེར་ན་ཡུལ་མཐོང་ཡག་གི་བྱེད་ལས་དེ་མ་གཏོགས་གང་ཡོད་མ་རེད། རུ་སྟོབས་ཀྱི་བྱེད་ལས་དེ་ལ་ཁོ་ཡུལ་མཐོང་ཚུལ་དེ་ཤེས་པ་ཡོངས་རྫོགས་ལ་ཡོད་རེད། རུ་སྟོབས་ཡུལ་མཐོང་ཡག་བྱེད་ལས་དེ་ཤེས་པ་ཡོངས་རྫོགས་ལ་ཡོད་རེད། དེ་མ་གཏོགས། སེམས་བྱུང་ཆགས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ཐུན་མོང་གི་བྱེད་ལས་མ་ཡིན་པ། སེམས་བྱུང་ཆགས་ཚར་བའི་གཞུག་གུ་ནས། རུ་སྟོབས་ཀྱི་ཤེས་པ་གཞན་ལ་མེད་བསྡད་མཁན་བྱེད་ལས་ཅིག་ཁོ་ལ་ཡོད་རེད། རུ་སྟོབས་ཀྱི་ཤེས་པ་གཞན་ལ་ཁྱོན་ནས་མེད་བསྡད་མཁན་བྱེད་ལས་ཅིག་ཤེས་པ་གཞན་པ་ལ་མེད་བསྡད་མཁན་གྱི་རུ་སྟོབས་ཟེར་ཡི་ད། རུ་སྟོབས་ཀྱི་ཤེས་པ་གཞན་པ་ལ་མེད་བསྡད་མཁན་གྱི་བྱེད་ལས་ཅིག་ཁོ་དེ་གཙོ་སེམས་ལ་རྩ་ནས་ཡོད་མ་རེད། གཙོ་སེམས་ཁོ་རང་ལ་རུ་སྟོབས་ཀྱི་བྱེད་ལས་དེ་ཡུལ་མཐོང་ཡག་གི་བྱེད་ལས་དེ་ཡོད་རེད། ཡུལ་མཐོང་ཡག་དེ་ཤེས་པ་ཡོངས་རྫོགས་ལ་ཐུན་མོང་གི་རུ་སྟོབས་ཡོད་རེད། ཤེས་པ་དེ་ཡིན་ཚར་བའི་གཞུག་གུ་ནས་གཟུགས་ཅན་དང་མི་འདྲ་བའི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན་ཡུལ་མཐོང་ཡག་དེ་རེད། སོ་སོ་རུ་སྟོབས་ཡུལ་མཐོང་ཡག་ཅིག་ཡོད་རེད། དེ་མ་གཏོགས་ཡོད་མ། དེ་ཤེས་པ་ཡོངས་རྫོགས་ལ་ཐུན་མོང་གི་གཅིག་གྱུར་གྱི་ཁོ། ཨ་ནི་བྱེད་ལས་གཅིག་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཤེས་པ་གཞན་དང་མི་འདྲ་བའི་བྱེད་ལས་ཅིག་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ནས། གཙོ་སེམས་ཁོ་རང་ལ་རུ་སྟོབས་ཀྱི་ཡུལ་མཐོང་ཡག་མ་གཏོགས་དེ་ཡོད་མ་རེད། ད་སེམས་བྱུང་ཅིག་ཡིན་ཚར་བའི་གཞུག་གུ་ནས་ག་འདྲ་དགོས་རེད་ཟེར་ན། ཤེས་པ་གཞན་དང་མི་འདྲ་བ་བྱས་ནས་ཁོ་རང་ལ་ཐུན་མོང་མ་ཡིན་པའི་བྱེད་ལས་ཅིག་དགོས་རེད་ད། ཤེས་པ་གཞན་ལ་མེད་བསྡད་མཁན་དེ་བྱེད་ལས་དེ་ཁོ་རང་གཅིག་པོར་ཡོད་པ་མ་གཏོགས་ཤེས་པ་གཞན་ལ་མེད་བསྡད་མཁན་གྱི་བྱེད་ལས་ཅན་ཅིག་ཆགས་སོང་ན། འོ་ད་དེ་སེམས་བྱུང་རེད་འགྲོ་གི་ཡོད་རེད། ཁོ་རང་རང་སྟོབས་ཀྱིས་ཤེས་པ་གཞན་ལ་ཁྱོན་ནས་མེད་བསྡད་མཁན་གྱི་བྱེད་ལས་ཅིག་ཁོ་ལ་ཡོད་དགོས་རེད། རང་སྟོབས་ཀྱིས་ཤེས་པ་གཞན་ལ་མེད་བསྡད་མཁན་གྱི་བྱེད་ལས་ཅིག་ཁོ་ལ་ཡོད་དགོས་རེད། དེ་ཆགས་སོང་ན་སེལ་འཇུག་རེད་འགྲོ་རེད། འོ་ད་སེལ་དང་སེལ་འཇུག་གི་ཁྱད་པར་དེ་འདུག་སེ་བྱེད་དགོས་རེད། ད་རང་སྟོབས་ཀྱིས་རེད་བ། ད་སེལ་འཇུག་ཟེར་ཡ་དེ་ཁྱད་པར་དེ་ག་འདྲ་རེད་ཟེར་ན། ཁོ་རང་རང་སྟོབས་ཀྱིས་བྱེད་ལས་བྱེད་པ་རེད། ད་དེ་དཔེ་དེ་འཇིག་རྟེན་འདིའི་འོག་ལ་སེལ་འཇུག་ཁོ་རང་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། དེ་འདྲ་ཅིག་དགོས་པ་རེད། སེལ་འཇུག་ཟེར་ཡ་དེ་ལ། ཁོ་རང་གི་ཐུན་མོང་མ་ཡིན་པའི་གི་ད་ཐུན་མོང་མ་ཡིན་པ་ཟེར་དགོས་རེད་ད། ཁོ་རང་གི་ཐུན་མོང་མ་ཡིན་པའི་གི་རང་སྟོབས་ཀྱིས་བྱེད་ལས་བྱེད་པ་རེད་དེ། སེལ་འཇུག་ཁོ་རང་ལ་མ་གཏོགས་སུ་གཅིག་ལ་མེད་ཅིག་ཞིག་ལས་ཡ་བྱེད་པ་རེད། ད་དེ་འདྲ་ཆགས་སོང་ན་ཁོ་སེལ་འཇུག་ཆགས་འགྲོ་གི་རེད། ད་ང་ཚོ་མཚན་གཞི་ཅིག་བསམ་བློ་བཏང་ན་ཧ་གོ་རེད། དཔེར་ན་ཆ་བཞག་ན། སེལ་འཇུག་51གི་ནང་ནས་ཨ་ནི་དང་པོ་དེ། སེལ་འཇུག་51གི་ནང་ནས་དང་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན། དེ་ནས་ཚོར་བ་ཆགས་བསྡད་རེད། ད་ཚོར་བ་ལ་དཔེ་སྦྱར་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན། ཚོར་བ་ལ་ག་རེ་ཡོད་རེད་པས་ཟེར་ན། ཚོར་བ་དེ་ལ་རང་སྟོབས་ཀྱིས་ཡུལ་ཉམས་སུ་མྱོང་བ་བྱེད་ལས་དེ་ཡོད་རེད། ད་ཡུལ་ཉམས་སུ་མྱོང་བ། དཔེར་ན་ཆ་བཞག་ན། ཚོར་བ་ལྟ་བུ་བྱས་ན་བདེ་བ་ཉམས་སུ་མྱོང་ཡ་དང་། སྡུག་བསྔལ་ཉམས་སུ་མྱོང་ཡ་དང་། བཏང་སྙོམས་ཉམས་སུ་མྱོང་ཡ། ང་ཚོ་ནང་བཞིན་ཚོར་བ་ཟེར་ཡོང་དུས་སྐབས་ལ། ཚོར་བ་ལ་ག་རེ་གི་བྱེད་ལས་ཡོད་རེད་ཟེར་ན། ཚོར་བ་དེ་ལ་ཡུལ་མྱོང་ཡ་གི་བྱེད་ལས་དེ་ཡོད་རེད། ད་ཡུལ་ཁོ་རང་ཉམས་སུ་མྱོང་ཡ་གི། ཡུལ་མྱོང་ཡ་གི་བྱེད་ལས་དེ་ཚོར་བ་ལ་ཡོད་རེད། ཡུལ་མྱོང་ཡ་གི་བྱེད་ལས་དེ། དེ་ནི་སེལ་འཇུག་བརྒྱ་སྟོང་ཁྲི་འབུམ་ག་ཚོད་ཡོད་ན་རེད་ད། སེལ་འཇུག་བརྒྱ་སྟོང་ཁྲི་འབུམ་ག་ཚོད་ཡོད་ན་ཡང་། རང་སྟོབས་ཀྱིས་ཡུལ་ཉམས་སུ་མྱོང་ཡ་གི་བྱེད་ལས་དེ། ཚོར་བ་གཅིག་པོ་དེ་ལས་མ་གཏོགས་ཡོད་མ་རེད། ཡུལ་ཉམས་སུ་མྱོང་བའི་བྱེད་ལས་དེ་ཚོར་བའི་གི་ཐུན་མོང་མ་ཡིན་པའི་བྱེད་ལས་ཆགས་བསྡད་རེད། རང་སྟོབས་ཀྱིས་ཚོར་བ་ལ་མ་གཏོགས་ཡོད་མ་རེད། ཚོར་བ་དེ་ལ་རང་སྟོབས་ཀྱིས་ཡུལ་ཉམས་སུ་མྱོང་བའི་བྱེད་ལས་དེ་ཡོད་རེད། དེ་མ་ཡིན་པའི་གི་དེ་ནི་དཔེ་དེ་སེལ་དང་སེལ་འཇུག་ད་འཇིག་རྟེན་འདིའི་ཐོག་ལ་ག་ཚོད་ཡོད་ན་ཡང་དེ་ལ་རང་སྟོབས་ཀྱིས་ཡུལ་ཉམས་སུ་མྱོང་བའི་བྱེད་ལས་ཡོད་མ་རེད། དེ་འདྲ་ཡིན་ཙང་ཚོར་བ་དེ་སེལ་འཇུག་དམིགས་བསལ་གྱི་གཅིག་ཆགས་དགོས། ཁོ་རང་བྱེད་ལས་དམིགས་བསལ་གྱི་བྱེད་མཁན། སོ་སོ་རང་སྟོབས་ཀྱི་བྱེད་ལས་ཐུན་མོང་མ་ཡིན་པའི་བྱེད་ལས་བྱེད་མཁན་གྱི་ཤེས་པ་གཅིག་ལས་དགོས། ད་དེ་ལ་ཚོར་བ་ཟེར་དགོས་རེད། ཤེས་པ་མང་པོ་ཞིག་ཡོད་པའི་ནང་ནས་རང་སྟོབས་ཀྱིས་ཉམས་སུ་མྱོང་མཁན་གྱི་ཤེས་པ་ཞིག་སླེབས་རེད། ཁོ་ང་ཚོ་ཉམས་སུ་མྱོང་གི་ཡོད་པ་དེ་ང་ཚོ་ཧ་གོ་གི་རེད་བ། དཔེར་ན་སྡུག་བསྔལ་འཕྲད་སོང་ན། ཚོར་བ་སྡུག་བསྔལ་སྐྱེ་གི་རེད། སྡུག་བསྔལ་ཉམས་སུ་མྱོང་གི་རེད། བདེ་བ་འཕྲད་སོང་ན། ཚོར་བ་བདེ་བ་སླེབས་ཀྱི་རེད། བདེ་བ་ཉམས་སུ་མྱོང་གི་རེད། དེ་ནས་ཡང་བདེ་སྡུག་གང་ཡང་མེད་དུས་སྐབས་ལ་བར་མ་བཏང་སྙོམས་ཉམས་སུ་མྱོང་གི་རེད། དེ་ཉམས་སུ་མྱོང་གི་ཡོད་པ་དེ་ང་ཚོ་ཤེས་པ་སྐྱེ་དུས་སྐབས་ལ་ང་ཚོ་མྱོང་ཡུལ་གྲུབ་ཀྱི་འདུག་བ། ཡིན་ན་ཡང་ད་དེ་ཉམས་སུ་མྱོང་མཁན་གྱི་ཤེས་པ་ཅིག་དགོས་ར། མ་གི་དང་པོ་དང་པོ་རྩ་བའི་གི་ཁོ་རང་རང་སྟོབས་ཀྱི་བྱེད་ལས་ཡོད་མཁན་ཤེས་པ་ཅིག་དགོས་ར། དེ་ལ་ཚོར་བ་ཟེར། ད་དེ་རང་སྟོབས་ཀྱི་བྱེད་ལས་དེ་ཚོར་བ་ལ་མ་གཏོགས། ཨ་ནི་དཔེ་དེ་ཤེས་པ་ཁོ་རང་ལས་གཞན་པའི་ཤེས་པ་ག་ཚོད་བྱུང་སོང་ན་སུ་གཅིག་ལ་ཡོད་མ་རེད། འོ་ད་དེ་དུས་ཁོ་སེལ་འཇུག་ཆགས་པ་རེད། མདོར་ན་སེལ་འཇུག་ཟེར་དེ་གང་འདྲ་ཞིག་དགོས་རེད་ཟེར་ན། ཤེས་པའི་ནང་ལས་སོ་སོ་རང་སྟོབས་ཀྱི་ཐུན་མོང་མ་ཡིན་པའི་གི་ཡུལ་ལ་ཕར་འཇུག་ཡག་གི་བྱེད་ལས་ཡོད་མཁན་ཅིག་ཡོད་རེད། ད་དེ་ལ་བྱེད་ལས་ཐུན་མོང་མ་ཡིན་པ་ཡོད་མཁན་ཅིག་ཤེས་པ་གཞན་ལ་མེད་བསྡད་མཁན་ཅིག་གི་ཐུན་མོང་མ་ཡིན་པའི་གི་རང་སྟོབས་ཀྱི་ཡུལ་ལ་འཇུག་ཡག་གི་བྱེད་ལས་དམིགས་བསལ་ཅིག་ཡོད་མཁན་ཅིག་ཆགས་འོང་དུས་དེ་ལ་སེལ་འཇུག་ཟེར། ཡང་གཙོ་སེལ་ལ་ཡོད་མ་རེད། བྱེད་ལས་གཅིག་ཁོ་ལ་ཡོད་རེད། གཙོ་སེལ་ལ་ག་རེ་ཡོད་རེད་ཟེར་ན། ཡུལ་མཐོང་ཡག་དེ་རེད། ཡུལ་མཐོང་ཡག་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་བྱེད་ལས་ག་གེ་མ་རེད། ཤེས་པ་ཡོངས་རྫོགས་ལ་ཐུན་མོང་དུ་ཡོད་རེད་དེ། དེ་ཡིན་ཙང་ཁོ་སེལ་འཇུག་ཆགས་མ་ཐུབ་པ་དེ་རེད། གནད་འགག་དེ། ད་དཔེར་ན། ཚོར་བ་དེ་གི་དཔེར་ན་ང་ཚོ་ཚོར་བ་བདེ་བ་འདྲ་བོ་ཅིག་བསམ་བློ་བཏང་ན། ཚོར་བ་བདེ་བ་དེ་གི་ད། ཚོར་བ་བདེ་བ་དེ་གི་ཡུལ་ཉམས་སུ་མྱོང་གི་རེད་བ། ཚོར་བ་བདེ་བ་དེ་སླེབས་ཡོང་དུས་སྐབས་ལ། ཚོར་བ་བདེ་བ་སྐྱེ་ཡོང་དུས་སྐབས་ལ་དེ་གི་དཔེ་ག་རེ་ཟེར་དགོས་རེད། ཁོ་རང་གི་ཡུལ་ཉམས་སུ་མྱོང་ཡོང་དུས་སྐབས་ལ། དཔེར་ན་བདེ་བ་ཉམས་སུ་མྱོང་ཡོང་དུས། དེ་ནས་བདེ་བ་ཉམས་སུ་མྱོང་ཡོང་དུས་སྐབས་ལ། ཚོར་བ་བདེ་བ་དེ་དང་མཚུངས་པར་ལྡན་པའི་གཙོ་སེལ་དེ་གི་ཡང་བདེ་བ་དེ་ཉམས་སུ་མྱོང་གི་ཡོད་རེད། ཚོར་བ་བདེ་བ་དང་མཚུངས་པར་ལྡན་པའི་གཙོ་སེལ་དེ་གི་ཡང་བདེ་བ་ཉམས་སུ་མྱོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ཚོར་བ་བདེ་བ་མ་ཡིན་པའི་གི་ད་དུང་གཙོ་སེལ་དང་མཚུངས་པར་ལྡན་པའི་སེལ་འཇུག་ག་ཚོད་ཡོད་ན་ཡང་། སེལ་འཇུག་དེ་གའི་ཡོངས་རྫོགས་ཀྱིས་བདེ་བ་ཉམས་སུ་མྱོང་གི་ཡོད་རེད། བདེ་བ་ཉམས་སུ་མྱོང་གི་ཡོད་རེད། ཡིན་ན་ཡང་། ཚོར་བ་བདེ་བ་དེ་གི་བདེ་བ་དེ་ཉམས་སུ་མྱོང་དུས་ཙམ་ནས་ཁོ་རང་དང་མཚུངས་ལྡན་ལ་ཡོད་པའི་སེལ་འཇུག་གཞན་པ་ཡིན་ན་འདྲ། ཁོ་རང་དང་མཚུངས་ལྡན་ལ་ཡོད་པའི་གཙོ་སེལ་ཡིན་ན་འདྲ། དེ་ཡོངས་སུ་རྫོགས་པའི་བདེ་བ་ཉམས་སུ་མྱོང་གི་ཡོད་རེད་དེ། ཡིན་ན་ཡང་། དེ་བདེ་བ་མྱོང་ཡ་དེ། སེལ་འཇུག་གཞན་པ་དེ་གི་དང་གཙོ་སེལ་གྱི་བདེ་བ་མྱོང་བ་དེ་རང་སྟོབས་ཀྱིས་མ་རེད། གཞན་སྟོབས་ཀྱིས་རེད། ག་རེའི་སྟོབས་ཀྱིས་རེད་ཟེར་ན་ཚོར་བ་དེ་གི་སྟོབས་ཀྱིས་རེད། ཚོར་བ་དེ་ལ་བདེ་བ་ཉམས་སུ་མྱོང་བ་དེ་རང་སྟོབས་ཁོ་རང་གི་བྱེད་ལས་དང་ནུས་པ་དེ་ཡོད་རེད། རང་སྟོབས་ཀྱི་བྱེད་ལས་དང་ནུས་པ་དེ་གི་ཐོག་ནས་བདེ་བ་དེ་ཉམས་སུ་མྱོང་དུས་ཙམ་ནས། བདེ་བ་དང་མཚུངས་པར་ལྡན་པའི་ཨ་ནི་གཙོ་སེལ་དེ་གི་ཡང་བདེ་བ་ཉམས་སུ་མྱོང་གི་རེད། དེ་མ་ཡིན་པའི་གི་བདེ་བ་དང་མཚུངས་པར་ལྡན་པའི་སེལ་འཇུག་གཞན་པ་དེ་གི་དེ་ཡང་བདེ་བ་ཉམས་སུ་མྱོང་གི་རེད། དེ་གི་དེ་བདེ་བ་ཉམས་སུ་མྱོང་ཡ་དེ་གཞན་སྟོབས་ཆགས་དེ། ག་རེ་གི་སྟོབས་ཀྱིས་རེད་ཟེར་ན་ཚོར་བ་བདེ་བ་དེ་གི་སྟོབས་ཀྱིས་རེད། ཚོར་བ་བདེ་བ་དེ་ལ་རང་སྟོབས་ཀྱིས་བདེ་བ་ཉམས་སུ་མྱོང་ཡག་གི་ནུས་པ་དེ་ཡོད་རེད། དེ་མ་ཡིན་པའི་གི་གཙོ་སེམས་གཞན་པ་དེ་གིས་མ་ཤེས་ཀྱི་ཐོག་བདེ་བ་ཉམས་སུ་མྱོང་གི་རེད། ཁོ་དང་མཚུངས་པ་ལྡན་པའི་གཙོ་སེམས་དེ་གིས་བདེ་བ་ཉམས་སུ་མྱོང་གི་རེད། སེམས་བྱུང་གཞན་པ་དེ་གིས། ཁོ་རང་དང་མཚུངས་པ་ལྡན་པའི་སེམས་བྱུང་གཞན་པ་དེ་གིས་བདེ་བ་ཉམས་སུ་མྱོང་གི་རེད། དེའི་བདེ་བ་ཉམས་སུ་མྱོང་བ་དེ་རང་སྟོབས་མ་རེད་ད། གཞན་སྟོབས་རེད་ད། ག་རེའི་སྟོབས་ཀྱིས་རེད་ཟེར་ན། ད་གིན་སེམས་བྱུང་ཚོར་བ་བདེ་བ་དེ་གི་སྟོབས་ཀྱིས་རེད། ཚོར་བ་དེ་གི་སྟོབས་ཀྱིས་རེད། འོ་ད་དེ་རེད། དེ་ད་རིང་འདི་ཁ་ཐུག་དེ་ལ་དཔེ་ཞེ་པོ་ཅིག་གསལ་པོ་ཅིག་ཐུགས་བཞག་དགོས་གནད་འགག་ཅིག་རེད། བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཨ་ནི། དཔེར་ན་ཚོར་བ་བདེ་བ་དང་མཚུངས་པ་ལྡན་པའི་གཙོ་སེམས་དེ་ཨ་ནི་ཚོར་བ་རེད། ཁོས་བདེ་བ་ཉམས་སུ་མྱོང་གི་འདུག་ག་ཟེར་ན། བདེ་བ་ཉམས་སུ་མྱོང་ཡ་དེ་དེ་ཙམ་གྱིས་ཚོར་བ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཚོར་བ་ཟེར་ལ་ག་རེ་དགོས་ཟེར་ན། རང་སྟོབས་ཀྱིས་ཉམས་སུ་མྱོང་ཡ་གི་ནུས་པ་དེ་དགོས་རེད། རང་སྟོབས་ཀྱིས་ཉམས་སུ་མྱོང་ཡ་གི་ནུས་པ་དེ་གཙོ་སེམས་ལ་ཡོད་མ་རེད། ཚོར་བ་ལས་གཞན་པའི་སེམས་བྱུང་གཞན་པ་དེ་ཚོ་ལ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གས་དེ་གི་ཡུལ་ཉམས་སུ་མྱོང་བ་དེ་གཞན་སྟོབས་ཀྱིས་རེད། ག་རེ་ཟེར་ན་ཚོར་བའི་སྟོབས་ཀྱིས་རེད། བྱས་ཙང་ད་གནད་འགག་དེ་ཤེས་སོང་ན་ད་ང་ཚོ་འདི་འོག་ནས་མར་སེམས་བྱུང་51ཡོངས་རྫོགས་ཀྱི། ད་ང་ཚོ་ད་རེས་བློ་རིག་འདི་ནང་སེམས་བྱུང་51གསུངས་ཡོད་རེད་བ། སེམས་བྱུང་51ཡོངས་རྫོགས་ཀྱི་མཚན་ཉིད་ཀྱི་ཟུར་དེ་ལ་མཚན་ཉིད་ཀྱི་ཟུར་དང་པོ་དེ་ལ་རང་སྟོབས་རང་སྟོབས་རང་སྟོབས་ཟེར་ནས་ཡོང་གི་བ། དེ་ངེས་པར་དུ་རྒྱག་དགོས་ཡ་གནད་འགག་དེ་དེར་ཐུག་དེ་རེད། དེ་ཞུ་ཡ་གཅིག་དང་། དེ་ནས་ངས་ད་ལྟ་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་ལ་དཔེ་མཚོན་འདྲ་པོ་དེ་ཚོར་བའི་ཐོག་ནས་ཞུས་པ་ཡིན་པ། ཚོར་བ་ལ་རང་སྟོབས་ཀྱིས་དེ་ནི་ཉམས་སུ་མྱོང་ཡ་ནུས་པ་ཡོད་རེད། དེ་མ་ཡིན་པ་དེ་ཚོ་ལ་ཡོད་མ་རེད་ཟེར་ཡ་དེ་ད་སེམས་བྱུང་གཞན་པ་དེ་ཚོ་ལ་གཅིག་པ་གཅིག་རྐྱང་རེད། ད་རིམ་པས་གོང་ནས་མར་ཐོན་ཡོང་གི་རེད། སེམས་བྱུང་གཞན་པ་དེ་ཚོ་ལ་ཡང་སོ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 ་གི་ག་རེ་ཟེར་དགོས་རེད། ཨ་ནི་ནུས་པ་ཡོད་རེད། གཞན་པ་གཞན་པ་དེ་འདྲའི་གི་རང་སྟོབས་ཀྱི་ནུས་པ་དེ་འདྲ་ཡོད་རེད་སོ་སོ་ལ། རེད་བ། དེ་འདྲ་ཡིན་ཙང་། དེ་གས་དེ་ག་རེ་ཟེར་ད་འོག་ལ་ང་ཚོ་རིམ་པས་བཞིན་དུ་ནི་ཐོན་ཡོང་གི་རེད། ད་ངས་ད་ལྟ་སྔོན་མའི་སྐད་ཆ་ཞིག་ཡོད་རེད་བ། དགེ་བཀྲ་ཤིས་དེ་སྔོན་མའི་སྐད་ཆ་དེ་ལ་ངས་ཁྱོད་ཚོར་དཔེ་ཡག་པོ་ཞིག་བཞག་དཔེ་ཡག་པོ་བཞག་དཔེ་དེ་བཞག་པ་ཡིན་ན་དཔེ་དེའི་ཐོག་ནས་དེ་ནས་གསལ་པོ་ཆགས་ཐུབ་ཀྱི་རེད། དཔེ་འདྲ་པོ་ཆ་བཞག་ན་ང་ཚོ་ཁ་ལག་ནང་ལ་མར་སི་པན་བཀྱག་ཤོག་སི་པན་ཁ་ཚ་པོ་ཞིག་སི་པན་ཁ་ཚ་པོ་ཅིག་ཨ་ནི་ཁ་ལག་ནང་ལ་མར་བླུགས་བཞག་པ་ཡིན། བླུགས་ནས་དཀྲུག་དཀྲུག་བཏང་བཞག་པ་ཡིན་ན། དཀྲུག་དཀྲུག་བཏང་བཞག་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། སི་པན་མ་ཡིན་པའི་གི་དེ་ནས་ཁ་ལག་གཞན་པ་དེ་གའི་དེ་ཁ་ཚ་པོ་ཆགས་རེད་བ། ད་ཁ་ལག་དེ་ནང་ལ་རྫས་ག་རེ་ཡོད་ནའི་སི་པན་ལས་གཞན་པའི་རྫས་ག་རེ་ཡོད་ནའི་དེ་ཡོངས་རྫོགས་ལ་ཁ་ཚ་པོ་ཆགས་གི་རེད། ཁ་ཚ་པོ་ཆགས་འགྲོ་རེད་གོ། དེ་ཁ་ཚ་པོ་ཆགས་དེ་དཔེར་ན་ཆ་བཞག་ན། དེ་ནང་ལ་དཔེར་ན་ཆ་བཞག་ན་ཁ་ལག་ནང་ལ་ཡོད་དེ་བའི་ང་ཚོ་ཅིག་བལ་ཚན་འདྲ་པོ་ཅིག་ཡོད་པ་ཡིན་ན། ཨ་ནི་བལ་ཚན་དེ་ཁ་ཚ་པོ་ཆགས་འགྲོ་གི་རེད། ཁ་ཚ་པོ་ཆགས་དེ། ཨ་ནི་ཁོ་རང་རང་སྟོབས་ཀྱིས་ཁ་ཚ་པོ་ཆགས་པ་རེད་པས། ཁ་ཚ་པོ་ཆགས་ཡག་གི་བྱེད་ལས་དེ་ཁོ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། དེ་སུས་བྱས་པ་རེད་ཟེར་ན། ཁོ་རང་དང་ལྷན་ཅིག་ཏུ་ཡོད་པའི་དེ་ནི་སི་པན་དེ་ལ་ཡོད་ར། སི་པན་དེ་གི་ཁ་ཚ་པོ་ཆགས་ཡག་གི་ཨ་ནི་ཁ་ཚ་པོ་ཆགས་ཡག་གི་ནུས་པ་འདྲ་པོ་དེ་ཁོ་ལ་གུད་སོང་བ། ཁོ་ལ་གུད་ནས་ཁོ་རང་ཁ་ཚ་པོ་ཆགས་ཡག་དེ་གཞན་སྟོབས་ཀྱིས་རེད་བ། གཞན་སྟོབས་ག་རེ་ཟེར་ན་སི་པན་དེ་གི་སྟོབས་ཀྱིས་རེད་བ། ད་འོ་ན་ཁ་ལག་དེ་གི་རྫས་འདྲ་མི་འདྲ་ལྔ་དྲུག་ཅུ་དེ་ག་ཚོད་ཡོད་ན་དེ་ནང་ནས་ཁ་ཚ་པོ་ཆགས་ཡག་གི་ནུས་པ་དེ་རྫས་ག་འདི་ལ་ཡོད་རེད་ཟེར་ཕར་བཙལ་ག་འགྲོ་བ་ཡིན་ན། སི་པན་དེ་ལ་ཡོད་རེད། སི་པན་དེ་ལ་ཁོ་རང་རང་སྟོབས་ཀྱིས་ཁ་ཚ་པོ་ཆགས་ཡག་གི་ནུས་པ་དེ་ཡོད་རེད། བྱེད་ལས་དེ་ཡོད་རེད་བ། དེ་དང་ལྷན་ཅིག་ཏུ་ཡོད་པའི་ཁ་ལག་གཞན་པ་དེ་གི་དེ་རྫས་གཞན་པ་དེ་གི་དེ་མ་གཞི་ཁ་ནང་བླུགས་དུས་ཁ་ཚ་པོ་ཆགས་ཀྱི་རེད། དེ་ཡིན་ན་དེ་ཁོ་རང་ཚོ་རང་སྟོབས་མ་རེད་བ། གཞན་སྟོབས་ཀྱིས་རེད་བ། གཞན་སྟོབས་ཀྱིས་རེད་བ། དེ་དང་གཅིག་པ་རེད། ད་གིན་ལབ་དུས་ཙ་ནས་ཚོར་བ་གི་སྟོབས་ཀྱིས། ཚོར་བ་སྐྱེ་འོང་དུས་སྐབས་ལ་དཔེར་ན་ཚོར་བའི་སྟོབས་ཀྱིས་ཚོར་བ་དང་མཚུངས་ལྡན་ལ་ཡོད་པའི་སེམས་བྱུང་གཞན་པ་དེ་ཚོ་དང་དེ་མ་ཡིན་པའི་གཙོ་སེམས་དེ་ཚོ་དང་ཉམས་སུ་མྱོང་བ་ཆགས་ཀྱི་རེད། ཡིན་ནའི་ཉམས་སུ་མྱོང་བ་ཆགས་དེ་གཙོ་སེམས་དང་སེམས་བྱུང་གཞན་པ་དེ་ཚོ་རང་སྟོབས་མ་རེད་བ། ཚོར་བའི་སྟོབས་ཀྱིས་རེད་བ། ཉམས་སུ་མྱོང་ཡག་གི་བྱེད་ལས་དེ་ཕར་བཙལ་འགྲོ་ན་རང་སྟོབས་དེ་སུ་ལ་ཡོད་རེད་ཟེར་ན་ཚོར་བ་དེ་ལ་ཡོད་རེད་བ། ད་གིན་སི་པན་ནང་བཞིན། འོ་ད་དེ་གཉིས་དཔེ་བཞག་དེ་ནི་ཕལ་ཆེར་གསལ་པོ་ཆགས་ཀྱི་རེད་གསུངས་འདུག 这个受的时候呢，就是跟受相应的 དེ་འདྲ་ཡིན་ཙང་། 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 རང་སྟོབས་ཀྱིས་ད་ཁོ་ཚ་པོ་ཆགས་ཡག་ནུས་པ་དེ་ཕར་ང་ཚོ་ཁ་ལག་ནང་ལ་རྫས་ལྔ་བཅུ་ཟེར་ན་ཕར་བཙལ་ག་འགྲོ་ན་སུ་ལ་ཡོད་རེད་ཟེར་ན་སི་པན་དེ་ལ་འདུག་བ། སི་པན་དེ་ལ་འདུག་བ། ཡང་དེ་ནང་ལ་འགོག་པ་འདྲ་བོ་རྒྱག་ཡོད་ན། དེ་ཁོ་རང་འགོག་པ་ཁོ་རང་ལ་ག་རེ་ཟེར་དགོས་རེད། ཡང་བྲོ་བ་གཞན་པ་སླེབས་ཡག་གི་ནུས་པ་དེ་ཁོ་ལ་འདུག་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཚྭ་འདྲ་བོ་ཅིག་ན་ཁོ་ཚྭ་གི་བྲོ་བ་ཞིག་འདུག་བ། དེ་ཡང་ཁོ་རང་ལ་འདུག་བ། བྱས་ཙང་དེ་ཟེར་ཡོང་དུས་རང་སྟོབས་ཀྱི་ནུས་པ་དེ་ཕ་གི་བཙལ་འགྲོ་དུས་ཅ་ལག་དེ་ལ་འདུག་བ། དེ་གི་སྟོབས་ཀྱིས་གཞན་ལ་ཡང་དེའི་བྲོ་བ་ཡོང་མཁན་ཅིག་བཟོ་ཡག་ཅིག་འདུག་བ། འོ་ད་དེ་རེད། ད་གིན་དེ་རྒྱག་དེ། ཡ་ད་དེ་གི་དེ་དཔེ་དེ་གི་ད་གསལ་པོ་འདྲ་བོ་ཅིག་ཆགས་ཀྱི་རེད་གསུངས་འདུག་དེ་འདྲ་ཅིག་བྱས། དེ་ནས་ད་དེ་ཡི་ད། དེ་ནས་ད་ག་རེ་ཟེར་དགོས་རེད་ད། གཙོ་སེམས་ཡིན་མིན་དེ་ག་པར་བལྟ་དགོས་རེད་ཟེར་ན། ཁོ་རང་ལ་འཁོར་ཡོད་མེད་བལྟ་དགོས་རེད་ཟེར། འཁོར་གྱི་སེམས་ཤུགས་ཡོད་པ་ཡིན་ན། ཁོ་རང་གི་འཁོར་དེར་བལྟ། ཁོ་རང་གི་འཁོར་དུ་སེམས་ཤུགས་ཡོད་པ་ཡིན་ན། ད་ཁོ་གཙོ་སེམས་ཆགས་ཀྱི་རེད། འཁོར་ཟེར་དགོས་ཡ་རྒྱུ་མཚན་ག་རེ། འཁོར་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་གཙོ་སེམས་གཅིག་གི་འཁོར་ལ། དེ་ནི་སེམས་བྱུང་ཀུན་འགྲོ་ལྔ་ཀ་མཉམ་དུ་ཡོད་རེད། གཙོ་སེམས་གཅིག་གི་འཁོར་ལ་སེམས་བྱུང་ཀུན་འགྲོ་ལྔ་ཀ་མཉམ་དུ་ཡོད་རེད། མཉམ་དུ་ཡོད་དུས་ཙ་ནི་དེ་ནི་ག་རེ་ཟེར་དགོས་རེད། དེ་ན་ནི་ད་སེམས་བྱུང་ཀུན་འགྲོ་ལྔ་གི་ནང་ནས་དཔེར་ན་ཆ་བཞག་ན་ཚོར་བ་འདྲ་པོ་ཅིག་ཡིན་ན། ཚོར་བ་དེ། ཁོ་རང་འདུ་ཤེས་དང་མཚུངས་ལྡན་རེད་པས་ཟེར་ན་རེད། གཙོ་སེམས་གཅིག་གི་འཁོར་ལ་ཡོད་པའི་གི་སེམས་བྱུང་ཀུན་འགྲོ་ལྔ་ཡིན་ན། ཀུན་འགྲོ་ལྔ་པོ་དེ་ནང་ཕན་ཚུན་མཚུངས་ལྡན་རེད་པས་ཟེར་ན་མཚུངས་ལྡན་ཆགས་ཀྱི་ཡོད་རེད། མཚུངས་ལྡན་རྣམ་པ་ལྔ་ཚོགས་རེད་པས་ཟེར་ན། མཚུངས་ལྡན་རྣམ་པ་ལྔ་ཚོགས་ཆགས་ཀྱི་ཡོད་རེད། ཡིན་ན་ཡང་། སེམས་བྱུང་དེ་གའི་དེ་གཅིག་དེ་གཞན་པའི་འཁོར་རེད། གཞན་པ་དེ་ཚུར་གཅིག་གི་འཁོར་རེད་པས་ཟེར་ན་མ་རེད། དཔེར་ན་ཚོར་བ་དེ་འདུ་ཤེས་ཀྱི་འཁོར་རེད་པས་ཟེར་ན་མ་རེད། འདུ་ཤེས་དེ་ཚོར་བའི་འཁོར་རེད་པས་ཟེར་ན་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་གཉིས་གཉིས་ཀ། ག་སོ། ཁོ་རང་གཉིས་ཐུན་མོང་མ་ཡིན་པའི་གི་ནུས་པ་ཡོད་མཁན་གྱི་ཤེས་པ་གཅིག་གི་ཆ་ཤས་འདྲ་པོ་མི་འདྲ་བ་གཉིས་རེད་མ་གཏོགས་གཅིག་གིས་ཁོ་རང་གཉིས་ཕན་ཚུན། ཁོ་རང་གཉིས་ཕན་ཚུན་ག་སོ་གཅིག་གིས་གཅིག་གི་ཆ་ཤས་རེད་པས་ཟེར་ན། གཅིག་གིས་གཅིག་གི་ཆ་ཤས་རེད་ཡོད་མ་རེད། འོ་དེ་རེད། བྱས་ཙང་། དེ་ཞུ་དགོས་ཡ་གནད་འགག་དེ་ག་རེ་ཆགས་ཀྱི་རེད་ཟེར་ན། གཙོ་སེམས་གཅིག་འཁོར་ཡོད་པའི་སེམས་བྱུང་ཀུན་འགྲོ་ལྔ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། སེམས་བྱུང་དེ་གའི་དེ་ཕན་ཚུན་མཚུངས་ལྡན་ཆགས་བསྡད་པ་རེད། ཡིན་ན་ཡང་ཕན་ཚུན་གཅིག་གིས་གཅིག་འཁོར་རེད་གི་མ་རེད། ཚོར་བ་དེ་འདུ་ཤེས་ཀྱི་འཁོར་རེད་གི་མ་རེད། འདུ་ཤེས་དེ་ཚོར་བའི་འཁོར་རེད་གི་མ་རེད། མི་རེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་གཉིས་ཤེས་པ་གཅིག་གི་ཆ་ཤས་ལ། ད་ག་སོ་ཤེས་པ་གཅིག་གི་མར་ཆ་ཤས་ཤེས་བྱ་འཇོག་གི། ཨ་ནི་ཆ་ཤས་མི་འདྲ་བ་གཉིས་རེད། ཁོ་རང་གཉིས་ནང་ཕན་ཚུན་གཅིག་གཅིག་གི་ཆ་ཤས་འགྲོ་ཡ་གང་ཡོད་མ་རེད། དཔེར་ན་དཔེ་འདྲ་པོ་ཆ་བཞག་ན་ངས་དཔེ་བཞག་ཁ་སང་ང་ཚོ་བཤད་ཡིན་པ། ང་རང་ཚོ་གཟུགས་པོ་རེད་པ། དཔེར་ན་ལག་པ་འདྲ་པོ་བྱས་ན་ལག་པ་གཡས་གཡོན་གཉིས་པོ་དེ་གཟུགས་པོ་གི་ཆ་ཤས་རེད་པ། ལག་པ་གཡས་གཡོན་གཉིས་པོ་དེ་གཟུགས་པོ་གི་ཆ་ཤས་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་། ལག་པ་གཡོན་མ་དེ་གཡས་པའི་ཆ་ཤས་རེད་གི་མ་རེད་པ། གཡས་པ་དེ་གཡོན་མའི་ཆ་ཤས་རེད་གི་མ་རེད་པ། རེད་པ། ལག་པ་གཡས་གཡོན་གཉིས་ནང་ཕན་ཚུན་གཅིག་གིས་གཅིག་གི་ཆ་ཤས་འགྲོ་ཡ་ཡོད་མ་རེད། ཁོ་རང་གཉིས་ཆ་གཅིག་གཟུགས་ཅན་གཅིག་གི་ཆ་ཤས་ཆགས་བསྡད་ཡོད་རེད་པ། ཁོ་རང་གཉིས་ནང་ཕན་ཚུན་གཅིག་དེ་གཞན་པའི་ཆ་ཤས་དང་གཞན་པ་དེ་གཅིག་གི་ཆ་ཤས་ལ་འགྲོ་ཡ་མེད་དུས། བྱས་ཙང་ད་གིན་མཚུངས་ལྡན་ཆགས་ཀྱི་རེད་མ་གཏོགས་གཅིག་གིས། སེམས་བྱུང་ནང་ཕན་ཚུན་གཙོ་འཁོར་འགྲོ་ཡ་ཡོད་མ་རེད། ད་གིན། ག་ཟེར་དགོས་རེད། ཨ་ནི་གཙོ་སེམས་ཟེར་ཡ་དང་། གཙོ་བོ་དང་འཁོར་གྱི་ཁྱད་པར་དེ་ཁོ་གཉིས་ནང་ཕན་ཚུན་འགྲོ་ཐུབ་ཀྱི་མ་རེད། འོ་དེ་རེད། དེ་འདྲ་ཡིན་དུས་ཙ་ནི་ད། ཁོ་རང་གི་འཁོར་ལ་སེམས་བྱུང་མེད་པ་ཡིན་ན་ད་ཁོ་གཙོ་སེམས་ཆགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ། གཙོ་སེམས་ཟེར་ཡོང་དུས་སྐབས་ལ་དཔེར་ན་ཆ་བཞག་ན། རྒྱལ་པོ་འདྲ་པོ་ཞིག་ཡིན་ན་ཁོ་རང་གི་འཁོར་ལ། ལུང་པའི་གལ་སྲིད་ཁོ་མི་དེ་རྒྱལ་པོ་འདྲ་པོ་ཞིག་ཡིན་ན་ཁོ་རང་འཁོར་མེད་ན་རྒྱལ་པོ་ག་འདྲ་ཆགས་ཀྱི་རེད། ཆགས་ཡོད་མ་རེད་པ། རྒྱལ་པོ་ཆགས་པ་ཡིན་ན་ཁོ་རང་འཁོར་མང་པོ་དགོས་རེད། བློན་པོ་དང་། དེ་འདྲ་དགོས་རེད། དེ་གས་དེ་མེད་ན་ཁོ་རྒྱལ་པོ་ཆགས་སྟངས་ཁོ་ཡོད་མ་རེད། དེ་ནང་བཞིན་གྱི་ནི། གཙོ་སེམས་ཆགས་མི་ཆགས་དེ་ཁོ་རང་གི་འཁོར་དང་། ཨ་ནི། སེམས་བྱུང་གཞན་པ་བྱུང་མི་བྱུང་བལྟ་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་སེམས་བྱུང་གི་འགོ་བཙུགས་དུས་སྐབས་ལ་ག་འདྲ་འདུག་མཚན་ཉིད་ནང་ལ། རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་དེ་སེམས་ཀྱི་མཚན་ཉིད་གསུངས་འདུག་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་མཚུངས་པར་ལྡན་པ་དེ་སེམས་ཀྱི་མཚན་ཉིད། དེ་མཚན་ཉིད་ནང་ལ་ག་རེ་ཟེར་དགོས་རེད། རང་གི་འཁོར་དུ་བྱུང་བ་ཟེར་དགོས་ག་རེ། འཁོར་དུ་བྱུང་བ་མ་ལབ་པ་ཡིན་ན་སེམས་བྱུང་དང་མཚུངས་པར་ལྡན་པ་ཟེར་ན་འགྲིག་གི་རེད་པས། འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་ད་གིན་ཞུས་པ་ཡིན་པ། གཙོ་སེམས་གཅིག་གི་འཁོར་ལ་སེམས་བྱུང་ཀུན་འགྲོ་ལྔ་ཡོད་པ་ཡིན་ན་ནང་ཕན་ཚུན་མཚུངས་ལྡན་རེད་པ། ཚོར་བ་དེ་འདུ་ཤེས་དང་མཚུངས་ལྡན་རེད། འདུ་ཤེས་ཚོར་བ་དང་མཚུངས་ལྡན་ཆགས་འདུག་ཡིན་ན་ཡང་གཅིག་གཅིག་འཁོར་མ་རེད་པ། དེ་འདྲ་ཡིན་ཙང་རང་གི་འཁོར་དུ་བྱུང་བའི་སེམས་བྱུང་ཟེར་དགོས་གནད་འགག་དེ་དེ་རེད། ད་གིན་ཞུ་ཡ་དེ་གའི་བཀྲ་ཤིས་དོན་གྲུབ་ཀྱིས་ལྷག་སུ་ཐོན་སོང་། བྱས་ཙང་རང་གི་འཁོར་དུ་བྱུང་བ་ཟེར་དགོས་ཡ་དེ་རྒྱ་ཡིག་ཏག་ཏག་འདུག་ཡ་དེ། རང་དང་མཚུངས་པར་ལྡན་པ་མ་རེད་ད། རང་དང་མཚུངས་པར་ལྡན་པའི་སེམས་བྱུང་། རང་དང་མཚུངས་པར་ལྡན་པའི་སེམས་བྱུང་དང་མཚུངས་པར་ལྡན་པ་ལ་མ་རེད། སེམས་བྱུང་དང་མཚུངས་པར་ལྡན་པ་གསུངས་ཡོད་མ་རེད་པ། རང་གི་འཁོར་དུ་བྱུང་བ་སེམས་བྱུང་དང་མཚུངས་པར་ལྡན་པ་ཟེར་དགོས་ཡ་དེ། གཙོ་སེམས་གཅིག་འཁོར་ལ་བྱུང་བའི་སེམས་བྱུང་ཀུན་འགྲོ་ལྔ་དེ་ནང་ཕན་ཚུན་མཚུངས་ལྡན་རེད་པ། སེམས་བྱུང་གཅིག་གཞན་པ་གཅིག་མཚུངས་ལྡན་རེད། གཞན་པ་སེམས་བྱུང་དེ་ཚུར་ཕྱོགས་དེ་མཚུངས་ལྡན་རེད་པ། ཡིན་ན་ཡང་དེ་འཁོར་མ་རེད་པ། བྱས་ཙང་རང་གི་འཁོར་དུ་བྱུང་བ་ཟེར་དགོས་གནད་འགག་དེ་དེ་རེད། དེ་བྱེད་དགོས་པ་རེད། སེམས་བྱུང་ནང་ཕན་ཚུན་དཔེར་ན་ཚོར་བ་འདྲ་པོ་ཅིག་གཙོ་སེམས་མ་རེད། སེམས་བྱུང་དང་མཚུངས་པར་ལྡན་པ་རེད། ཚོར་བ་དང་མཚུངས་པར་ལྡན་པའི་སེམས་བྱུང་གཞན་པ་ཡོད་རེད། ཡིན་ན་ཡང་ཚོར་བ་ཁོ་རང་གི་འཁོར་དུ་བྱུང་བའི་སེམས་བྱུང་གཞན་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དེ་ཟེར་ཡོང་དུས་ད་གིན་ང་ཚོ་དེ་རྒྱ་ཡིག་ཁོ་རང་ནང་ལ་འཁོར་ཟེར་ཚིག་དེ་ཡོང་གི་འདུག་ རྒྱ་ཡིག་དེ་ནང་ལ་ཡ་མཚན་ཉིད་དེ་ནང་ལ་ཡོང་མི་འདུག་རྒན་ལགས། ད་ངས་གཤམ་དེ་ལ་ཡོང་གི་ཡིན། མ་རེད། ད་མཚན་ཉིད་ལ་མ་ཡོང་ན་འགྲིག་ཡོད་མ་རེད། དེ་ཁྱོན་ནས་འགྲིག་ཡོད་མ་རེད། དེ་ངས་ཁྱོད་རང་ད་གིན་བློ་དེ་མཚན་ཉིད་ལ་མི་འདུག་དྲན་སོང་། མཚན་ཉིད་ལ་མེད་ན་འགྲིག་གི་ཡོད་མ་རེད། མཚན་ཉིད་དེ་ལ་ངེས་པར་དུ་འཁོར་དུ་ཟེར་རྒྱག་དགོས་རེད། འཁོར་དུ་མ་སྦྱར་ན་དེ་ནི་རང་དུ་མཚུངས་པ་དེ་རང་ཉིད་དང་། རང་གི་ག་ས། རང་ཉིད་སེལ་འཇུག་ཏུ་མཚུངས་པ་བསྟན་པ་རེད་ཟེར་ན་འགྲིག་གི་མ་རེད། སེལ་འཇུག་ནང་ཕན་ཚུན་མཚུངས་ཏེ་ཆགས་བསྡད་ཡོད་རེད་བ། ཡིན་གཅིག་མིན་གཅིག་རང་གི་འཁོར་དུ་བྱུང་བ་ཟེར་ལབ་དགོས། ད་ལྟའི་རྒྱ་ཡིག་ནང་གལ་སྲིད་མེད་པ་ཡིན་ན། དེ་ཁོང་ཚོ་ལ་ཅིག་དྲན་གསོ་ཞིག་བཏང་རོགས་གྱིས་ད། དེ་ནས་ད་དེ་ཞུ་གུ་དེ་ལ་དེ་མཚན་ཉིད་ཀྱི་ས་ལ་བྱུང་བ་ཟེར་ཡ་ཞིག་འདུག་བ། བྱུང་ཟེར་དེ་ག་ལ་ཡང་གཙོ་ཟེར་དེ་གི་སེལ་འཇུག་དེ་སྐྱེ་གི་རེད་ཟེར་གོ་བ་མ་རེད། ད་དེ་ཡང་ཚིག་དེ། བྱུང་ཟེར་ཡ་དེ་ཁོ་རང་ག་ས་གཙོ་ཟེར་དེ་གི་འཁོར་ལ་སེལ་འཇུག་དེ་འདྲ་ཅིག་གྲུབ་ན་འགྲིག་གོ་བ་རེད། ད་ག་རང་སླེབས་ན་འགྲིག་གོ་བ་རེད། རེད་བ། སེལ་འཇུག་དེ་འདྲ་ཅིག་སླེབས་ཡོད་ན་འགྲིག་གོ་བ་རེད། སེལ་འཇུག་དེ་འདྲ་ཅིག་གྲུབ་ཡོད་ན་འགྲིག་གོ་བ། དེ་སྐད་ཆ་རེད་མ་གཏོགས་བྱུང་ཟེར་དེ་ཡང་གཙོ་ཟེར་འདིར་བཞག་ནས་དེའི་སེལ་འཇུག་མར་སྐྱེས་པ་དེ་འདྲའི་སྐད་ཆ་བཤད་རྒྱུ་ཡོད་མ་རེད། དེ་མི་སྲིད་པ་རེད། ཁོ་གཉིས་མཚུངས་ལྡན་རྣམ་པ་ལྔ་ཚོགས་རེད་བ། དེ་ནི་ང་ཚོ་ད་བོད་ཡིག་ནང་ལ་ཁྱད་པར་ཞེ་དྲག་ཡོད་རེད། ད་དེ་འཇུག་དེ་ཏག་ཏག་རེད་ཡོད་མེད་ཤེས་མ་སོང་གི་བཀྲ་ཤིས་དོན་གྲུབ། བོད་ཡིག་ནང་ལ་ང་ཚོ་བྱུང་བ་འདི་ནི་ང་ཚོ་བོད་ཡིག་ནང་ལ་བྱུང་བ་ཟེར་བ་རང་གི་འཁོར་དུ་བྱུང་ཟེར། བྱུང་ཟེར་དེ་བྱུང་ཚད་ཚང་མ་སྐྱེ་ཟེར་ཡ་དེ་འདྲ་རྩ་ནས་འགྲོ་གི་མ་རེད། བྱུང་ཚད་ཟེར་དེ་ག་ལ་བྱུང་ཟེར་དེ་དཔེར་ན་ཆ་བཞག་ན། རེད་བ། བྱས་ཙང་ཁྱོད་རང་ལག་པ་ནང་ཅ་ལག་ཅིག་མེད་པ་བྱས། ཨ་ནི་མི་གཞན་པའི་ས་ནས་ཁྱོད་རང་ལག་པ་ནང་ཅ་ལག་ཅིག་སྤྲད་སོང་ན་ཨ་ནི་ངའི་ལག་པ་ནང་བྱུང་ཟེར་ཡ་དེ་རེད། དེ་ཅི་སྟེ་ཕར་ཕྱོགས་དེ་གི་ཚུར་ཕྱོགས་དེ་སྐྱེས་པའི་སྐད་ཆ་མ་རེད། འདི་ནང་ལ་མེད་མཁན་ཅིག་ཨ་ནི་རྒྱུ་ཆ་ཅིག་གི་ཕར་ཕྱོགས་འདི་ནང་མེད་དེ་མཁན་ཅིག་ཡོད་མཁན་ཆགས་འོང་དུས་སྐབས་ལ་བྱུང་ཟེར་གི་རེད་བ། འབྱུང་ཟེར་དེ། རེད་བ། བྱུང་ཟེར་ཡ་དེ་དེ་རེད་བ། བྱུང་ཟེར་དེ། དེ་ཟེར་དེ་སྐབས་ལ་དེ་དང་སྐྱེས་པ་གཉིས་ཁྱད་པར་ཞེ་དྲག་ཡོད་རེད། ད་ཡིན་ན་ད་ནི་ཅི་རུང་སྐྱེས་ཟེར་ཡ་གི་དེ་བྱུང་འདུག་བ། བོད་ཡིག་ནང་ལ་བྱུང་བ། བྱུང་ཟེར་དེ་ཁོ་ད་ག་རང་མེད་མཁན་ཅིག་ཡོད་དེ་མཁན་ཆགས་སོང་ན་བྱུང་སོང་ཟེར་ཡ་དེ་རེད་ད། རེད་བ། ཡ་ད་དེ་གི་ང་ཚོ་སེམས་ཀྱི་མཚན་ཉིད་དེ་ད་ངོ་སྤྲོད་འདུག་སེ་བྱས། རང་གི་འཁོར་དུ་བྱུང་བའི་སེམས་དང་མཚུངས་པ། སེལ་འཇུག་དང་མཚུངས་པ་ལྡན་པ་དེ་ཨ་ནི་སེམས་ཀྱི་མཚན་ཉིད། ད་ང་ཚོ་ཅིག་གཙོ་སེལ་གཅིག་འཁོར་ལ་སེལ་འཇུག་ག་ཚད་ག་ཚད་ཡོང་གི་རེད་ཟེར་ཡ་འདྲ་བོ་དེ་ཚོ་ད་འོག་ལ་མར་ཡོང་གི་རེད། འོག་ལ་མར་ཞུ་ཆོག་ད་ཡོང་གི་རེད་ཟེར་ན་འོག་ལ་མར་ཞུ་ཆོག་ཨ་ནི་མ་མཐའ་ཡིན་པའི་གཙོ་སེལ་གཅིག་ཚ་ཡི་ཆོས་ཀུན་ནི་སེལ་འཇུག་ལྔ་ངེས་པར་དུ་དགོས་རེད་ད། ཀུན་འགྲོ་ལྔ་འདི་ག་དུས་ཡིན་ན་གཙོ་སེལ་ཐམས་ཅད་འཁོར་ལ་ཡོད་རེད། ཀུན་འགྲོ་ལྔ་མཉམ་དུ་ཨ་ནི་ག་ས་མཚུངས་ལྡན་ལ་མེད་ས་གི་གཙོ་སེལ་གཅིག་ཡོད་མ་རེད། དཔེར་ན་གཙོ་སེལ་ཡིན་ཚ་ཡི་ཆོས་ཀུན་ནི་སེལ་འཇུག་གཅིག་ཁོ་ན་མཚུངས་པ་ལྡན་པའི་གཙོ་སེལ་ཡོད་རེད་ཟེར་ན་ཡོད་མ་རེད། མ་མཐའ་ལྔ་དགོས་རེད། མ་མཐའ་ལྔ་ངེས་པར་དུ་དགོས་རེད། སྔོན་མ་ང་ཚོ་ཀུན་གཞི་སྐད་ཆ་བཤད་དུས་གྲུབ་མཐའ་རིན་ཆེན་ཕྲེང་བ་འཆད་རྩོད་བྱེད་དུས་སྐབས་ལ་ཀུན་གཞིར་སྐད་ཆ་བཤད་ཡོང་དུས་སྐབས་ལ་ཀུན་གཞིའི་འཁོར་དུ་སེལ་འཇུག་ཀུན་འགྲོ་ལྔ་མ་གཏོགས་མེད་པ། རེད་བ། ཀུན་འགྲོ་ལྔ་མ་གཏོགས་སེལ་འཇུག་གཞན་པ་ཅི་ཡང་མེད་པ། སེལ་འཇུག་50་50་རྣམས་ཅི་ཡང་མེད་པ་ལྔ་ཡོད་བ། བྱས་ཙང་ལྔ་ངེས་པར་དུ་དགོས་རེད། གཙོ་སེལ་གང་ཅི་བྱས་ན་ཉུང་མཐའ་ལ་ལྔ་ངེས་པར་དུ་དགོས་རེད། ཀུན་འགྲོ་ལྔ་དེ་ངེས་པར་དུ་དགོས་རེད། མཉམ་དུ་དགོས་རེད། མ་གཏོགས་སེལ་འཇུག་གཅིག་ཁོ་ན་ཡིན་མཚུངས་ལྡན་ལ་ཡོད་ངེས་ཀྱི་གཙོ་སེལ་དང་གཉིས་ཁོ་ན་དང་གསུམ་ཁོ་ན་དང་བཞི་ཁོ་ན་དེ་འདྲས་མི་སྲིད་པ་རེད། ད་དེ་ལས་མང་བ་ཡོང་ཆོག་གི་རེད། དཔེར་ན་སེལ་འཇུག་10་15་20་དེ་འདྲས་གཙོ་སེལ་གཅིག་འཁོར་ཡོང་ཆོག་གི་རེད། དེ་ད་རྗེས་མ་དུས་ཚོད་བྱུང་ན་ང་ཚོ་བཤད་ཆོག་སྐད་ཆ། ཡ། ད་སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ་དོན་གཅིག་ཡིན་བྱས། ཡ་ད་དེ་གཅིག་ཞུས་ད། ད་དེ་ཁ་སང་ནས་གཅིག་ཞུས་ཚར་སོང་། ད་དེ་ང་ལ་གཅིག་སྣོན་པ་གཞན་པ་ཞིག་བཞག་པ་ཡིན་ན་དེ་ནི་ཡིད་དབང་གཞི་དེ་གཅིག་བཞག་ན་འགྲིག་གི་རེད། ཡིད་དབང་དང་གཞི་དེ་གཅིག་བཞག་ན་འགྲིག་གི་རེད། དེ་ནས་ད་དུང་གཞན་པ་དེ་འདྲས་དེ་གཅིག་བཞག་རྒྱུ་ཡོད་ཀྱི་རེད། དེ་རྣམ་པ་ཚོ་དགོངས་པ་བཞེས། བསམ་བློ་བཏང་། སོ་སོ་བསམ་བློ་བཏང་། བསམ་བློ་བཏང་ནས་ནི་བཞག་ཐུབ་ངེས་བྱས་ན། ད་སེལ་འཇུག་མཚན་ཉིད་ད། ད་སེལ་འཇུག་མཚན་ཉིད་ག་འདྲས་བཞག་ཡོད་ཟེར་ན། སེལ་འཇུག་སེམས་དང་སེལ་འཇུག་གཉིས་ཀྱི་བར་མཚམས་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་གའི་བཀྲ་ཤིས་འགྲོ་ས་ས་ད་ད། གཙོ་སེལ་ལ་ཡིན་ན་རང་གི་འཁོར་དུ་བྱུང་བ་གསུངས་ཡོད་རེད། རང་གི་འཁོར་དུ་བྱུང་བ་ཟེར་དུས། གཙོ་སེལ་དེ་གཙོ་བོ་ཆགས་འགྲོ། གཙོ་སེལ་ཁོ་རང་གི་འཁོར་དུ། རང་གི་འཁོར་དུ་བྱུང་བའི་སེལ་འཇུག་ཟེར་དུས་སེལ་འཇུག་དེ་ག་དེ་གཙོ་སེལ་དེའི་གི་འཁོར་རེད་འགྲོ་གི་འདུག་ད་སེལ་འཇུག་གི་མཚན་ཉིད་ལ་ག་རེ་ཟེར་ན་རང་གི་འཁོར་དུ་ཡོད་མ་རེད་ད། རང་འཁོར་དུ་ལྡན་པ། རང་ཉིད་འཁོར་ལ་བཞག་ནས། རང་ཉིད་དེ་ཡང་། རང་ཉིད་འཁོར་ལ་བཞག་ནས་རང་ཉིད་དེ་གཙོ་སེལ་གྱི་འཁོར་ལ་ཡར་ལྡན་པ་དེ་རེད་བ། རང་ཉིད་འཁོར་ལ་བཞག་ནས་རང་ཉིད་གཙོ་སེལ་གྱི་འཁོར་དུ་ལྡན་པ། རང་འཁོར་དུ་ལྡན་པའི་སེལ་འཇུག་དང་། མ་རེད། རང་འཁོར་དུ་ལྡན་པའི་སེམས་དང་མཚུངས་པ་ལྡན་པ། རང་ཉིད་འཁོར་ལ་བཞག་ནས། འཁོར་རང་ཉིད་ཨ་ནི་གཙོ་སེལ་དང་མཚུངས་པ་ལྡན་པ་ཡིན་ན། དེ་ལ་སེལ་འཇུག་ཟེར་གྱི་རེད། རང་འཁོར་དུ་ལྡན་པ། རང་ཉིད་འཁོར་ལ་བཞག་ནས། རང་ཉིད་གཙོ་སེལ་དེ་གི་འཁོར་དུ་ལྡན་ནས་ཨ་ནི་མཚུངས་ལྡན་ཆགས་པ་དེ་ལ་སེལ་འཇུག་དེ་ཟེར་ཡོང་དུས་སྐབས་ལ་རང་འཁོར་དུ་ལྡན་པ་ཟེར་དུས། གཙོ་སེལ་ཁོ་རང་འཁོར་མ་རེད། དེ། སེམས་བྱུང་ཁོ་རང་འཁོར་མ་རེད། སེམས་བྱུང་དེ་གཙོ་སེམས་དེའི་འཁོར་ལ་ཡར་ལྡན་པར་བསམ་བློ་བཏང་དགོས་རེད། རང་གི་འཁོར་དུ་བྱུང་བ་ཟེར་དུས། གཙོ་སེམས་གཙོ་བོ་ལ་བཞག་ནས་སེམས་བྱུང་དེ་གི་དེ་ཁོའི་འཁོར་ལ་མར་ཆགས་པ། དེ་འདྲས་བསམ་བློ་བཏང་དགོས་རེད་གསུངས་ཚིག་ལ། ཚིག་དེ་ཡོང་གི་འདུག་ད་ལྟ། ད་མཚན་ཉིད་དེ་རེད་གསུངས། རང་འཁོར་དུ་ལྡན་པའི། རང་ཉིད་འཁོར་དུ་ལྡན་པའི་སེམས་དང་མཚུངས་པར་ལྡན་པ་དེ་སེམས་བྱུང་གི་མཚན་ཉིད་ཟེར་ཡ། ད་དེ་འབྲི་ས་རེད། ཐུགས་རྗེ་ཆེ་རེད་ཤག་དེ་ནས་ད་མཚུངས་པར་ལྡན་ཟེར། ད་མཚུངས་ལྡན་ཟེར་ཡ་སྐད་ཆ་དེ་ང་ཚོ་དཔེ་བློ་རིག་འགོ་བཙུགས་དུས་ནས་བཤད་དེ་ཡིན་པ། སེམས་དང་སེམས་བྱུང་དེ་ཚོ་གང་ག་མཚུངས་ལྡན་རེད་མཚུངས་ལྡན་རེད་ཟེར་ཡ། ད་མཚུངས་ལྡན་དངོས་གནས་ཀྱི་འགྲེལ་བཤད་དེ་སླེབས་ཀྱི་རེད། ད་མཚུངས་པར་ལྡན། མཚུངས་ཟེར་དུས་ག་ལ་མཚུངས་པ། མཚུངས་པ་ཟེར་ནས། དེ་དེ་གཉིས་ཀྱི་ག་ས་དེ་དང་དེ་མཚུངས་པ་རེད་ཟེར་ཡ་ཅིག་ཡོད་རེད་བ། མཚུངས་པར་ལྡན་པ། མཚུངས་ཟེར་དུས་ག་རེ་ཟེར་དགོས་ཟེར་ན། གཅིག་པ་ཡིན་ངེས་དེ་རེད་ཟེར་དགོས་ར། རེད་བ། ཨ་ནི་དཔེར་ན་ཆ་བཞག་ན་ངས་དཔེ་བཞག་ན་རེད་ད། དཔེ་འདྲ་བོ་བཞག་པ་ཡིན་ན། ཨ་ནི་ཁྱོད་རང་དང་ང་གཉིས་གཅིག་པ་རེད་ཤག་ག་རེ་ཟེར་ན་ཁྱོད་ལ་མགོ་གཅིག་འདུག་ལག་པ་གཉིས་འདུག་ཨ། རེད་བ། ཡར་ལངས་ནས་འགྲོ་གི་འདུག་ཨ་ནི་གཅིག་པ་རེད་ཤག་དེ་མཚུངས་པ་རེད་ཤག་ཟེར་ཡ་ཅིག་ཡོད་རེད་བ། ཡིན་ན་ད་རེས་ཚིག་ཁོ་རང་གི་ཐོག་ནས་མཚུངས་པར་ལྡན་ཟེར་ཡ་མཚུངས་ཟེར་དུས་ག་ལ། འདྲ་པོ་ཡོད་པ་དེ། འདྲ་བའི་ཆ་ཡོད་པ་དེ། ཁོ་གཉིས་ཀྱི་དོན་དག་མང་པོ་ཅིག་འདྲ་བའི་ཆ་ཡོད་པ་དེ་འདྲ་ཅིག་ལ་མཚུངས་པར་ལྡན་ཟེར་གྱི་ཡོད་རེད། མཚུངས་པ་ཟེར་གྱི་ཡོད་རེད། ད་དེ་མཚུངས་པར་ལྡན་ཡ་དེ་ལ་ག་ཚོད་ཡོད་ཟེར་ན་མི་འདྲ་བ་ཅིག་ཐུན་མོང་མ་ཡིན་པ་མི་འདྲ་བ་ཅིག་ལྔ་ཡོད་རེད། དེ་ལ་མཚུངས་ལྡན་རྣམ་པ་ལྔ་མཚུངས། ད་དེ་ལ་དམིགས་བསལ་མཚུངས་ལྡན་ལ་ག་རེ་ཡོད་ཟེར་ན་མཚུངས་པར་ལྡན་སྟངས་འདྲ་པོ་དེ་གཅིག་ཏུ་མཚུངས་པ་མ་རེད། མཚུངས་པ་དེ་ལ་ག་རེ་ཡོད་ཟེར་ན་གཙོ་སེམས་དང་དེའི་འཁོར་དུ་ཞུགས་པའི་སེམས་བྱུང་གཉིས་པོ་དེ་ལ་མཚུངས་པ་འདྲ་པོ་དེ་ལ་གཅིག་པ་གཅིག་པ་ཡིན་ངེས་ཅིག་ལྔ་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་ག་རེ་ཟེར་གྱི་ཡོད་རེད། མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་གཙོ་སེམས་དང་དེའི་འཁོར་དུ་ཞུགས་པའི་སེམས་བྱུང་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན་མཚུངས་ལྡན་རྣམ་པ་ལྔ་དེ་ངེས་པར་དུ་ཚང་དགོས་རེད། ད་ག་རེ་ཟེར་ན་ད་ཀློག་དེབ་ནས་གཟིགས་ཡ། རྣམ་པ་ཚོ་ཀློག་དེབ་ནས་གཟིགས་ཡ་འདི་གསུངས་འདུག་དཔེར་ན་མཚུངས་པར་ལྡན་ཚུལ་ཡོད་དེ། དཔེར་ན་མིག་གི་རྣམ་པར་ཤེས་པ་དང་དེའི་འཁོར་དུ་ཞུགས་པའི་ཚོར་བ་ལྟ་བུ། ད་མིག་གི་རྣམ་པར་ཤེས་པ་ཟེར་དེ་གཙོ་སེམས་རེད་བ། མིག་ཤེས་ངོ་བོར་གྱུར་པའི་གཙོ་སེམས་དེ་རེད་བ། མིག་ཤེས་ཀྱི་ངོ་བོར་གྱུར་པའི་གཙོ་སེམས་དང་དེའི་འཁོར་དུ་ཞུགས་པའི་ཚོར་བ་གཉིས་ལ་དཔེ་སྦྱར་ནས་བཤད་དགོས་པ་རེད་ད། དཔེ་སྦྱར་ནས་བཤད་དགོས་པ་རེད་ད། ཚོར་བ་གཉིས་ལྟ་བུ། ད་མཚུངས་ལྡན་རྣམ་པ་ལྔ་དེ་ག་རེ་ཟེར་ན། དམིགས་པ་གཅིག་པའི་དམིགས་པ་མཚུངས། མཚུངས་ལྡན་གཅིག་དེ་རེད། གཅིག་དེ་ག་རེ་ཟེར་ན་དམིགས་པ་གཅིག་པའི་དམིགས་པ་མཚུངས་ཟེར་ཡ་དེ་དམིགས་པ་མཚུངས་པ། འཛིན་སྟངས་གཅིག་པའི་རྣམ་པ་མཚུངས། རྣམ་པ་མཚུངས་ཟེར་དུས་ག་ལ་འཛིན་སྟངས་གཅིག་པའི་རྣམ་པ་མཚུངས་ཟེར་དུས་རྣམ་པ་མཚུངས་པ། དུས་གཅིག་པའི་དུས་མཚུངས་ཟེར་དུས་ག་ལ་གསུམ་པ་དེ་དུས་མཚུངས་པ། ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པའི་རྟེན་མཚུངས་ཟེར་དུས་ག་ལ་རྟེན་མཚུངས་པ། ཨ་ནི་དེའི་འོག་དེ་ལ་རྫས་མཚུངས་པ། མིག་གི་རྣམ་ཤེས་ཀྱི་རྫས་རེ་རེའི་འཁོར་དུ་ཚོར་བ་ཡང་རེ་རེ་ཁོ་ན་འཇུག་པའི་རྫས་མཚུངས་པ། རྫས་མཚུངས་པ། མཚུངས་ལྡན་རྣམ་པ་ལྔ་དེ་དེ་རེད། ད་དང་པོ་དམིགས་པ་མཚུངས་པ་ཟེར་ཡ་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། ད་དང་པོ་དམིགས་པ་མཚུངས་པ་ཟེར་ཡ་དེ་ག་འདྲ་རེད་ཟེར་ན། དམིགས་པ་མཚུངས་པ་ཟེར་ཡ་དེ། དམིགས་པ་མཚུངས་པ་དང་འཛིན་སྟངས་མཚུངས་པ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད། དེ་དང་པོ་དང་གཉིས་པ་གཉིས་བར་མཚམས་ལ་དེ་ལ། དམིགས་པ་ཟེར་ཡ་དེ་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་དེ་རེད། འཛིན་སྟངས་ཟེར་ཡ་དེ་ད་རིང་འདིའི་འཛིན་སྟངས་ཟེར་ཡ་དེ་འཛིན་སྟངས་ཀྱི་ཡུལ་དེ་རེད། འཛིན་སྟངས་ཀྱི་ཡུལ། སྔོན་མ་ང་ཚོ་ད་ཡུལ་མང་པོ་གཅིག་གི་ནང་ནས་ཨ་ནི་ང་ཚོ་སྔོན་མ་སྐད་སྒྱུར་བྱེད་དུས་སྐབས་ལ་གང་ཤོག་ཅིག་ཟེར་ཡ་དེ་རེད། འཛིན་སྟངས་ད་རིང་འདིའི་འཛིན་སྟངས་ཟེར་ཡ་དེ། འཛིན་སྟངས་ཀྱི་ཡུལ་དེ་རེད། འཛིན་སྟངས་ཀྱི་ཡུལ་དེ་རེད། དེ་གཅིག་པ་རེད་ཟེར་དགོས་པ་རེད། ད་དང་པོ་དམིགས་པ་མཚུངས་པ་ཟེར་དུས་སྐབས་ལ་ག་འདྲས་ཅིག་ཟེར་གྱི་རེད་ཟེར་ན་དཔེར་ན་ངས་དཔེ་བཞག་དཔེར་ན་ང་ཚོ་དཔེ་བཞག་དུ་རེད་བ། དེ་ནས། དཔེར་ན། བུམ་པ་འཛིན་པའི་མིག་གི་རྣམ་པར་ཤེས་པ་དང་། བུམ་པ་འཛིན་པའི་མིག་གི་རྣམ་པར་ཤེས་པ་དང་། ཨ་ནི་དེའི་འཁོར་དུ་ཞུགས་པའི་ཚོར་བ་ལྟ་བུ་ཅིག་ཡིན་ན། དེ་ནས་མིག་གི་རྣམ་པར་ཤེས་པ་དང་མིག་ཤེས་ངོ་བོར་གྱུར་པའི་གཙོ་སེམས་དེ་གི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་ག་རེ་ལ་དམིགས་ཡོད་ན་ཡང་། དེའི་འཁོར་དུ་ཞུགས་པའི་གི་ཚོར་བ་གིས་མཚན་པའི་སེམས་བྱུང་ག་ཚད་ཡོད་ན་ཡང་། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་དོན་གཅིག་རེད། མདོར་བསྡུས་ནས་ཞུས་པ་ཡིན་ན། གཙོ་སེམས་དང་དེའི་འཁོར་དུ་ཞུགས་པའི་ཚོར་བ་གཉིས་པོ་དེ་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་དོན་གཅིག་རེད། དེ་དང་པོ་དམིགས་པ་མཚུངས་པ་ཟེར། དེ་དང་མཚུངས་ཟེར་དུས། དམིགས་པ་བུམ་པ་ལ་དམིགས་ཡོད་ན། གཙོ་སེམས་ཀྱི་དམིགས་པ་བུམ་པ་ལ་དམིགས་ཡོད་ན་སེམས་བྱུང་གི་དམིགས་པ་བུམ་པ་ལ་དམིགས་དགོས་རེད། སེམས་བྱུང་གི་དམིགས་པ་བུམ་པ་ལ་དམིགས་ཡོད་ན་གཙོ་སེམས་ཀྱི་དམིགས་པ་བུམ་པ་ལ་དམིགས་དགོས་རེད། ཁོ་གཉིས། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་དེ་དོན་གཅིག་རེད། དེ་ཡིན་དུས་ཙང་ནས་དམིགས་པ་མཚུངས་པ་ཟེར། འཛིན་སྟངས་མཚུངས་པ་ཟེར་དུས་སྐབས་ལ་འཛིན་སྟངས་ཀྱི་ཡུལ་དོན་གཅིག་རེད། གཙོ་སེམས་དེ་གིས་ག་རེ་འཛིན་ཡོད་ན་ཡང་སེམས་བྱུང་དེ་གིས་དེ་འཛིན་དགོས་རེད། སེམས་བྱུང་དེ་གིས་ག་རེ་འཛིན་ཡོད་ན་ཡང་གཙོ་སེམས་དེ་གིས་དེ་འཛིན་དགོས་རེད། དེ་འདྲ་ཡིན་ཙང་ཁོ་གཉིས་འཛིན་སྟངས་ཡུལ་དོན་གཅིག་ཆགས་ཀྱི་རེད། ད་དེ་ལ་དང་པོ། དམིགས་པ་མཚུངས་པ་དང་རྣམ་པ་མཚུངས་པ། རྣམ་པ་མཚུངས་པ་ཟེར་ཡ་དེ་འཛིན་སྟངས་ཀྱི་ཡུལ་མཚུངས་པ་དེ་རེད། འཛིན་སྟངས་ཀྱི་ཡུལ་མཚུངས་པ་དེ་རེད། དམིགས་པ་མཚུངས་པ་ཟེར་ཡ་དེ་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་མཚུངས་པ་དེ་རེད། དེ་རེད། མདོ་འདི་ནས་ཞུས་པ་ཡིན་ན་གཙོ་སེམས་དང་དེའི་འཁོར་དུ་ཞུགས་པའི་སེམས་བྱུང་གཉིས་པོ་དེ། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་དོན་གཅིག་རེད། འཛིན་སྟངས་ཡུལ་དོན་གཅིག་རེད། དེ་ནི་གསལ་པོ་ཆགས་སོང་། ད་མདོ་འདི་ནས་ཞུས་པ་ཡིན་ན། དམིགས་ཡུལ་དོན་གཅིག་རེད། འཛིན་སྟངས་ཡུལ་དོན་གཅིག་རེད། དམིགས་ཡུལ་དོན་གཅིག་དེ་ལ་དམིགས་པ་མཚུངས་པ་ཟེར་གྱི་ཡོད་རེད། འཛིན་སྟངས་ཡུལ་དོན་གཅིག་དེ་ལ་རྣམ་པ་མཚུངས་པ་ཟེར་གྱི་ཡོད་རེད། དེ་འཛིན་སྟངས་ཡུལ་ཟེར་ཡ་དེ་ཁོ་ཚོ་ད་དེ་ནོར་གྱི་ཡོད་ཀྱི་མ་རེད། འཛིན་སྟངས་གཅིག་པའི་རྣམ་པ་མཚུངས་ཟེར་ཡ་གི་འཛིན་སྟངས་དེ་འཛིན་སྟངས་ཡུལ་ལ་གོ་དགོས་རེད། སྔོན་མ་ང་ཚོ་འཛིན་སྟངས་ཡུལ་ཟེར་ཡ་དེ་དེ་རྒྱུད་སྡེ་རྩ་ནས་དེ་ལ་གཉིས་བརྗོད་ཀྱི་འདུག་ང་ཚོ་བརྗོད་ཡ་དེ་གང་ཤོག་གཅིག་ཟེར་བརྗོད་ཡིན་པ་གི་ལྟར་ཞིག་འདུག་གཞན་པ་དེ་ཚོ་ཡུལ་དྲུག་དྲུག་གཅིག་ཟེར་དེ་འདྲས་བརྗོད་ངེས་འདུག་འདི་ནང་ལ་ཕལ་ཆེར་དྲུག་དྲུག་རེད་འདུག་བྱས་སོང་། དོན་དག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འཛིན་སྟངས་ཡུལ་རེད། འཛིན་སྟངས་ཡུལ་དོན་གཅིག་རེད། ད་དེ་དེ་གཙོ་སེམས་དུ་དཔེར་ན་ཆ་བཞག་ན་མིག་གི་རྣམ་ཤེས་དུ་ཁོ་རང་གི་འཁོར་དུ་ཡོད་པའི་ཚོར་བ་གཅིག་པོ་མ་རེད་ད། མིག་གི་རྣམ་ཤེས་དུ་དེའི་འཁོར་ལ་ཚོར་བ་ག་ཚད་བྱུང་ཡོད་ན་ཡོངས་རྫོགས། ཨ་ནི། དམིགས་པའི་ཡུལ་གཅིག་པ་རེད། འཛིན་སྟངས་ཀྱི་ཡུལ་དོན་གཅིག་རེད། ད་མིག་གི་རྣམ་ཤེས་གཅིག་གི་འཁོར་ལ། དཔེར་ན་སེམས་བྱུང་ག་རེ་ཟེར་དགོས་རེད། ལྔ་ཙམ་ཅིག་བྱུང་ཡོད་ན་ལྔ་པོ་ཡོངས་རྫོགས་ནང་ཕན་ཚུན་ཡང་མཚུངས་ལྡན་ཡིན་ཙང་། དམིགས་པའི་ཡུལ་དོན་གཅིག་ཆགས་བསྡད་ཡོད་རེད། འཛིན་སྟངས་ཡུལ་དོན་གཅིག་ཆགས་བསྡད་ཡོད་རེད། དམིགས་པའི་ཡུལ་དོན་གཅིག་ཡིན་ཙང་དམིགས་པ་མཚུངས་པ་རེད། འཛིན་སྟངས་ཡུལ་དོན་གཅིག་ཡིན་ཙང་རྣམ་པ་མཚུངས་པ་རེད། འོ་འདུག་སེ་རེད། འོ་ཡ། ད་དེ་གསལ་པོ་ཆགས་སོང་། ད་གསུམ་པ་དེ་རེད། གསུམ་པ་དེ་སྟབས་བདེ་པོ་འདྲ་བོ་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པའི་རྟེན་མཚུངས་ཟེར། ད་དེ་དཔེ་ཡག་པོ་ཡོད་རེད། ད་འདི་ནི་གནད་འགག་ཆེན་པོ་ཅིག་ཤེས་ཡོང་གི་རེད། དཔེར་ན་གཙོ་སེམས་བྱེད་རོགས་ཨ་དགེ་བཀྲ་ཤིས་དོན་གྲུབ། གཙོ་སེམས་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ཡོད་ན། དེའི་འཁོར་དུ་ཞུགས་པའི་སེམས་བྱུང་ག་ཚད་ཡོད་ན་ཡང་ཆ་ཚང་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་དགོས་རེད། གཙོ་སེམས་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ཡོད་ན། དེའི་འཁོར་དུ་ཞུགས་པའི་སེམས་བྱུང་ག་ཚད་ཡོད་ན་ཡང་ཡོངས་རྫོགས་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་དགོས་རེད། ད་གཙོ་སེམས་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ། ད་གིན་དབང་པོ་གཟུགས་ཅན་རེད། ད་དབང་པོ་གཟུགས་ཅན་གྱི་ནང་གསེས་ལ། གཙོ་སེམས་ཁོ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་མིག་དབང་ལ་བརྟེན་ཡོད་ན། དེའི་འཁོར་དུ་ཞུགས་པའི་སེམས་བྱུང་ཡོངས་རྫོགས་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་དགོས་རེད། དེ་འདྲ་ཡིན་ཙང་ག་རེ་མཚུངས་པ་ཆགས་སོང་། ག་རེ་གཅིག་པ་ཆགས་སོང་། མཚུངས་པ་ཟེར་དེ་གཅིག་པ་རེད་བ། ག་རེ་གཅིག་པ་ཆགས་སོང་ཟེར་ན། ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པ་གཅིག་རྐྱང་རེད། དེ་རེད། རྟེན་མཚུངས་པ་ཟེར་དེ་དེ་རེད། ད་དེའི་ཐོག་ནས་ང་ཚོ་གསལ་པོ་གཅིག་ག་རེ་ཆགས་ཐུབ་རེད་ཟེར་ན། གསལ་པོ་གཅིག་ག་རེ་ཆགས་ཐུབ་རེད་ཟེར་ན། ཨ་ནི་གཙོ་སེམས་དེ་དབང་ཤེས་ཡིན་ན། དེའི་འཁོར་དུ་ཞུགས་པའི་སེམས་བྱུང་ཡོངས་རྫོགས་དབང་ཤེས་ཡིན་དགོས་རེད། ག་རེ་བྱས་ནས་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་དགོས་ཀྱི་འདུག་གཙོ་སེམས་དེ་དབང་ཤེས་ཡིན་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་དགོས་རེད། དེ་འདྲ་ཡིན་ཙང་དེའི་འཁོར་དུ་ཞུགས་པའི་སེམས་བྱུང་ག་ཚད་བྱུང་སོང་ན་ཡང་ཆ་ཚང་དབང་ཤེས་ཡིན་དགོས་རེད། ག་རེ་ཟེར་ན། ཁོ་གཉིས་རྟེན་མཚུངས་དགོས་ར། དབང་པོ་ཐུན་མོང་མ་ཡིན་པའི་བདག་རྐྱེན་མཚུངས་དགོས་ར། གཅིག་པ་ཡིན་དགོས་ར། གཙོ་སེམས་དེ་ག་རེ་ཟེར་བ་རེད། ཡིད་ཤེས་ཡིན་ན། དེའི་འཁོར་དུ་ཞུགས་པའི་སེམས་བྱུང་ཡོངས་རྫོགས་ཡིད་ཤེས་ཡིན་དགོས་རེད། ག་རེ་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པ་རེད་བ། ང་ཚོ་དབང་ཤེས་ཡིད་ཤེས་ཟེར་ཡ་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཐོག་ནས་བཞག་གི་ཡོད་བ། གཙོ་སེམས་དེ་མིག་ཤེས་ཡིན་ན། དེའི་འཁོར་དུ་ཞུགས་པའི་སེམས་བྱུང་ཡོངས་རྫོགས་མིག་ཤེས་རེད། གཙོ་སེམས་དེ་རྣ་ཤེས་ཡིན་ན་དེའི་འཁོར་དུ་ཞུགས་པའི་སེམས་བྱུང་ཡོངས་རྫོགས་རྣ་ཤེས་རེད། འདུག་སེ་རེད། དེ་ད་གིན་མཚུངས་ལྡན་གྱི་ཐོག་ནས་ཏག་ཏག་གསལ་པོ་ཆགས་ཐུབ་ཀྱི་ཡོད་རེད། བྱས་ཙང་དེའི་རིགས་པ་དེ་ག་རེ་ཆགས་འདུག་ད་གིན་རྟེན་མཚུངས་དགོས་ཡ་དེ་གི་རེད། འདི་བཀྲ་ཤིས་དོན་གྲུབ། མཚུངས་ལྡན་བཞི་པ། ངས་ད་གིན་མཚུངས་ལྡན་གསུམ་པ་དེ་ལྷག་བསྡད་འདུག་བ། དེ་མཚུངས་པ་དེ་གསུམ་པ་ཡིན་ད་དེ་ལྷག་བསྡད་འདུག་ཁོ་ཚོ་གཅིག་ལྷག་ད། ངས་ཀྱི་བཞི་པ་དེ་བཤད་བསྡད་འདུག་བ། རྟེན་མཚུངས་པ་བཤད་བསྡད་འདུག་ཁྱད་པར་མི་འདུག་བྱས་ཙང་མཚུངས་ལྡན་རྣམ་པ་ལྔ་གི་ནང་ནས་བཞི་པ་རྟེན་མཚུངས་དགོས་དུས། ཨ་ནི། གཙོ་སེམས་དབང་ཤེས་ཡིན་ན། ཡིད་ཤེས། སེམས་བྱུང་དབང་ཤེས་ཡིན་དགོས་ཡ་གནད་འགག་དེ་རེད། གཙོ་སེམས་ཡིད་ཤེས་ཡིན་ན་སེམས་བྱུང་ཡིད་ཤེས་དགོས་ཡ་གནད་འགག་དེ། མཚུངས་ལྡན་ལྔ་གི་ནང་ནས་བཞི་པ་རྟེན་མཚུངས་དགོས་ཡ་དེ། རྟེན་གཅིག་པ་ཆགས་དགོས་ཡ་དེ། ངས་ག་རེ་ཟེར་རེད། བཞི་པ་དེ་ངས་ལས་བཞིན་པའི་ཁྱད་པར་མི་འདུག་ད་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་མཚུངས་པ། དེ་མཚུངས་ཟེར་དེ་དཔེ་དེ་རེད། གཙོ་སེམས་དང་ད་མཚུངས་གཙོ་སེམས་དང་དེའི་འཁོར་དུ་ཞུགས་པའི་སེམས་བྱུང་ཅིག་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། ད་དེ་མཚུངས་ཟེར་དེ་ག་ལ་ག་འདྲའི་དེ་མཚུངས་པ་རེད་ཟེར་ན། དེ་གསུམ་ཀ་མཚུངས་པ་རེད། གྲུབ་པའི་དུས་ཚོད་གཅིག་པ་གཅིག་རྐྱང་རེད། གནས་པའི་དུས་ཚོད་གཅིག་པ་གཅིག་རྐྱང་རེད། འགག་པའི་དུས་ཚོད་གཅིག་པ་གཅིག་རྐྱང་རེད། སྐྱེ་འགག་གནས་སུ་ཡོངས་རྫོགས་གཅིག་པ་གཅིག་རྐྱང་ཡིན་ཙང་དེ་མཚུངས་པ། ཡ། ད་ལྔ་པ་དེ་ཡིན་ད། ད་ལྔ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྫས་མཚུངས་པ། འདི་ཏོག་ཙམ་ཅིག་གོ་ཁག་པོ་འདྲ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད། ངས་ད་གིན་ཚིག་དེ་མ་གཅིག་ཀློག་ཡིན་ད། དགེ་བཀྲ་ཤིས་དོན་གྲུབ། འདི་ཟེར་འདུག་ཨ། མིག་གི་རྣམ་ཤེས་རྫས་རེ་རེའི་འཁོར་དུ་ཚོར་བ་ཡང་རེ་རེ་ཁོ་ནར་འགྱུར་བས། རྫས་མཚུངས་པ་སྟེ་མཚུངས་ལྡན་རྣམ་པ་ལྔ་ཚོགས་ཡིན་ནོ། ངས་དེ་གཅིག་ཀློག་ད། དེ་རྫས་མཚུངས་པ་དེ་རེད། ད་དེ་བསྡོམས་པ་ཡིན་ན་མཚུངས་ལྡན་རྣམ་པ་ལྔ་ཚོགས་ཡིན་ནོ་ཟེར་ཚིག་དེ་འདུག་ཨེ། དེ་ཡན་ཆད་དེ་ད་མཚུངས་ལྡན་རྣམ་པ་ལྔ་ཚོགས་ཟེར་དེ་རེད། དེ་ནི་ད་རྫས་མཚུངས་པ་ཟེར་དེ་ག་འདྲས་ཀྱི་ཟེར་གི་རེད་ཟེར་ན་ད་འདི་རེད་ད། དཔེར་ན་ཆ་བཞག་ན་བཙོ་སྲེག་གཅིག་གི་འཁོར་ལ་དུས་མཉམ་དུ་ཨ་ནི་སྲེག་གཞོང་མི་འདྲ་བ་གཅིག་གི་བཅུ་ཡོད་ན་དེ་ལྟར་ཟེར་འགྲོ། བཙོ་སྲེག་གཅིག་གི་འཁོར་ལ་དུས་མཉམ་དུ་སྲེག་གཞོང་མི་འདྲ་བ་གཅིག་གི་བཅུ་ཡོད་ན། བཙོ་སྲེག་གཅིག་གི་འཁོར་ལ་དུས་མཉམ་དུ་སྲེག་གཞོང་ག་རེ་ཟེར་བ་རེད་20་ཡོད་ན་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོད་ན་ད་སྲེག་གཞོང་དེ་གས་དེ་རིགས་མི་འདྲ་བ་རྐྱང་རྐྱང་ཡིན་དགོས་རེད། དཔེར་ན་བཙོ་སྲེག་གཅིག་གི་འཁོར་ལ་སྲེག་གཞོང་10་ཡོད་ན། སྲེག་གཞོང་10་གི་ནང་ནས་ཚ་བ་གཅིག་མ་གཏོགས་ཡོད་མ་རེད་ད། ཚ་བ་མི་འདྲ་བ་གཉིས་བཙོ་སྲེག་གཅིག་གི་འཁོར་ལ་ནམ་ཡང་མི་སྲིད་པ་རེད། ཚ་བ་རིགས་མི་འདྲ་བ་གཉིས། ཚ་བ་མི་འདྲ་བ་གཉིས་བཙོ་སྲེག་གཅིག་གི་འཁོར་ལ་དུས་མཉམ་དུ་ཡོང་གི་རེད་པས་ཟེར་ན། མཚུངས་ལྡན་ལ་ཡོང་གི་རེད་པས་ཟེར་ན་དེ་མི་སྲིད་པ་རེད། བྱས་ཙང་རྫས་མཚུངས་ཟེར་དུས་སྐབས་ལ་སྲེག་གཞོང་རིགས་མི་འདྲ་བ་རེ་རེ་མཚུངས་ལྡན་ལ་འཇུག་གི་རེད་མ་གཏོགས། བཙོ་སྲེག་གཅིག་གི་འཁོར་ལ་རིགས་གཅིག་པའི་གི་སྲེག་གཞོང་གཉིས་ཡོང་གི་མ་རེད། ཚ་བ་ཡིན་ན་ཚ་བ་གཉིས་བཙོ་སྲེག་གཅིག་གི་འཁོར་ལ་ཡོང་གི་མ་རེད། ཤེས་རབ་ཡིན་ན་ཤེས་རབ་གཉིས་བཙོ་སྲེག་གཅིག་གི་འཁོར་ལ་ཡོང་གི་མ་རེད། ཏིང་ངེ་འཛིན་ཡིན་ན་ཏིང་ངེ་འཛིན་གཉིས་བཙོ་སྲེག་གཅིག་གི་འཁོར་ལ་ཡོང་ཡོད་མ་རེད། བཙོ་སྲེག་གཅིག་གི་འཁོར་ལ་ཚ་བ་ཡིན་ན་ཚ་བ་གཅིག་ཡོང་དགོས་རེད། བཙོ་སྲེག་གཅིག་གི་འཁོར་ལ་ཤེས་རབ་ཡིན་ན་ཤེས་རབ་གཅིག་ཡོང་དགོས་རེད། བཙོ་སྲེག་གཅིག་གི་འཁོར་ལ་ཏིང་ངེ་འཛིན་ཡིན་ན་ཏིང་ངེ་འཛིན་གཅིག་ཡོང་དགོས་རེད། དེ་འདྲ་ཡིན་ཙང་། རྫས་མཚུངས་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན་བཙོ་སྲེག་གཅིག་གི་འཁོར་ལ་སྲེག་གཞོང་10་ཡོད་ན་10་ཀ་དེ་མི་འདྲ་བ་རྐྱང་རྐྱང་གཅིག་གི་སྲེག་གཞོང་10་ཡོད་དགོས་རེད་མ་གཏོགས་གཅིག་གི་སྲེག་གཞོང་གཅིག་པ་ཡིན་མཁན་གཅིག་གི་གཉིས་ཡོང་ཡོད་མ་རེད། འོ་དེ་རེད། དེ་ལ་རྫས་མཚུངས་པ་ཟེར། དེ་ཅི་ཡོང་དུས་ད་སྡོམ་ཅིག་རྒྱག་པ་ཡིན་ན། སྡོམ་འདྲ་པོ་ཅིག་ཞུས་པ་ཡིན་ན་དགེ་བཀྲ་ཤིས་དོན་གྲུབ། དཔེར་ན། བཙོ་སྲེག་གཅིག་འཁོར་ལ་ད་གིན་ཞུ་ཡ་དེ་ད་གིན་ཚད་གཞི་དེ་ཅིག་ཞུ་ཐུབ་ན་ཡག་པོ་འདུག་ཚ་བ་ཡིན་ན་ཚ་བ་གཉིས་ཡོང་གི་མ་རེད། ཡོང་མི་སྲིད། ཤེས་རབ་ཡིན་ན་ཤེས་རབ་གཉིས་ཡོང་སྲིད་ཀྱི་མ་རེད། ཏིང་ངེ་འཛིན་ཡིན་ན་ཏིང་ངེ་འཛིན་གཉིས་ཡོང་སྲིད་ཀྱི་མ་རེད། འོ་དེ་ལ་བཙོ་སྲེག་གཅིག་འཁོར་ལ་ཤེས་རབ་ཡིན་ན་ཤེས་རབ་གཅིག་ཡོང་གི་རེད་མ་གཏོགས་ཤེས་རབ་གཉིས་བཙོ་སྲེག་གཅིག་འཁོར་ལ་མཉམ་དུ་ཡོང་ཡོད་མ་རེད། ད་དེ་བྱེད་དུས་སྐབས་ལ་ད་མཚུངས་ལྡན་རྣམ་པ་ལྔ་ཚོགས་ཟེར་ཡ་གི་མཚུངས་ཟེར་དུས་སྐབས་ལ་གཅིག་པ་ཆགས་དེ་རེད་དོ། དཔེར་ན། བཙོ་སྲེག་དང་དེའི་འཁོར་དུ་ཞུགས་པའི་སྲེག་གཞོང་གཉིས། དམིགས་པ་གཅིག་པ་རེད་ད། མཚུངས་པ་ཟེར་དུས། དམིགས་པ་མཚུངས་པ་རེད། དམིགས་པ་གཅིག་པ་རེད། རྣམ་པ་གཅིག་པ་རེད། རྣམ་པ་མཚུངས་པ་རེད། དེ་དུས་ཚོད་གཅིག་པ་རེད། སྐྱེ་འགག་གནས་གསུམ་གྱི་དུས་ཚོད་གཅིག་པ་རེད། དུས་ཚོད་མཚུངས་པ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པ་གཅིག་རྐྱང་རེད། བདག་རྐྱེན་མཚུངས་པ་རེད། རེད་བ། མཚུངས་པ་ཟེར། ད་རྫས་མཚུངས་པ་ཟེར་དུས། དཔེར་ན་ཆ་བཞག་ན། བཙོ་སྲེག་གཅིག་གི་འཁོར་ལ། ཨ་ནི་སྲེག་གཞོང་དེ་ལ་ཡང་། རིགས་མི་འདྲ་བ། རིགས་འདྲ་བ་གཉིས་ཡོང་སྲིད་ཀྱི་མ་རེད་བ། དེ་མི་སྲིད་པ་ནང་བཞིན་བྱས་ནས། སྲེག་གཞོང་གཅིག་བཙོ་སྲེག་གཅིག་གི་འཁོར་ལ་འགྲོ་དགོས་རེད་མ་གཏོགས་གཅིག་གིས། ཨ་ནི་ང་ཚོ་སྲེག་གཞོང་གཅིག་བཙོ་སྲེག་རིགས་མི་འདྲ་བ་གཉིས་ཀྱི་འཁོར་ལ་འཇུག་མི་སྲིད་པ་རེད། སྲེག་གཞོང་གཅིག་དཔེར་ན་ཆ་བཞག་ན། སྲེག་གཞོང་གཅིག་དེ་ནི་བཙོ་སྲེག་རིགས་མི་འདྲ་བ་གཉིས་འཁོར་ལ་ཡོང་སྲིད་ཀྱི་མ་རེད། དཔེར་ན། མིག་ཤེས་ཀྱི་འཁོར་དུ་ཞུགས་པའི་སྲེག་གཞོང་དེ་གས་དེ། རྣ་ཡི་རྣམ་པར་ཤེས་པའི་འཁོར་དུ་ཡོང་སྲིད་ཀྱི་རེད་པས་ཟེར་ན་སྲིད་ཀྱི་མ་རེད། དཔེར་ན། ང་ཚོ་ཅིག་ཀུན་འགྲོ་ལྔ་ཟེར་ནས་འཁོར་སྤྱིར་བཏང་ཀུན་འགྲོ་ལྔ་ཟེར་ན་ད། མིག་ཤེས་འཁོར་ལ་ཡང་ཀུན་འགྲོ་ལྔ་ཡོང་གི་རེད། ཨ་ནི་རྣ་ཤེས་འཁོར་ལ་ཡང་ཀུན་འགྲོ་ལྔ་ཡོང་གི་རེད་དེ། མིག་ཤེས་ཀྱི་འཁོར་ལ་ཡོད་པའི་ཀུན་འགྲོ་ལྔ་དེ་མིག་ཤེས་གཅིག་པའི་འཁོར་ལ་ཡོད་རེད་མ་གཏོགས་དེ་རྣ་ཤེས་འཁོར་ལ་ཡོང་སྲིད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་། རྫས་མཚུངས་ཟེར་དུས། སྲེག་ཁོ་རང་ངོས་ནས་མར་བསམ་བློ་བཏང་པ་ཡིན་ན་ཡང་ག་རེ་ཡོད་རེད་པས་ཟེར་ན། ཨ་ནི་བཙོ་སྲེག་གཅིག་གི་འཁོར་ལ་སྲེག་གཞོང་རིགས་མི་འདྲ་བ་གཉིས་ཡོང་ཡ་མི་འདུག་བ། མ་རེད། སྲེག་གཞོང་རིགས་འདྲ་བ་གཉིས་ཡོང་ཡ་ཡོད་མ་རེད་བ། སྲེག་གཞོང་གི་ཐོག་ནས་ཡར་བསམ་བློ་གཏོང་ན་ཡང་། ཨ་ནི་སྲེག་གཞོང་ཁོ་རང་དང་མཚུངས་པར་ལྡན་པའི་བཙོ་སྲེག་དེ་ལ་རིགས་འདྲ་བ་གཉིས་ཀྱི་འཁོར་ལ་མཚུངས་ལྡན་ལ་ཡོང་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེ་འདྲ་ཡིན་ཙང་རྫས་མཚུངས་པ། དེ་འདྲ་མཚུངས་མཚུངས་མཚུངས་ཟེར་ཡ་གོ་བ་དེ་གཅིག་པ་ཆགས་དེ་རེད་དོ། ད་དེ་རེད། ད་དེ་འདྲ་བྱས་ཏེ་དཔེར་ན་ཆ་བཞག་ན། ཁ་སང་འདྲ་བོ་ཏོག་ཙམ་བྱས་ན་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་སྲེག་གཞོང་ཀུན་འགྲོ་ལྔ་ཟེར་ཡ་དེ། བཙོ་སྲེག་གང་གི་འཁོར་དུ་ཚུད་སྲེག་གཞོང་ཀུན་འགྲོ་ལྔ་ཡོང་ཆོག་གི་རེད། མིག་གི་རྣམ་ཤེས་ཀྱི་འཁོར་དུ་ཡོད་སྲེག་གཞོང་ཀུན་འགྲོ་ལྔ་ཡོང་གི་རེད། རྣ་ཡི་རྣམ་ཤེས་ཀྱི་འཁོར་དུ་ཡོད་སྲེག་གཞོང་ཀུན་འགྲོ་ལྔ་ཡོང་གི་རེད། ཡིན་ན་ཡང་མིག་ཤེས་ཀྱི་འཁོར་དུ་ཡོད་པའི་ཀུན་འགྲོ་ལྔ་དེ་རྣ་ཤེས་འཁོར་དུ་འགྲོ་སྲིད་ཀྱི་མ་རེད། རྣ་ཤེས་ཀྱི་འཁོར་དུ་ཡོད་པའི་ཀུན་འགྲོ་ལྔ་དེ་ཚུར་མིག་ཤེས་འཁོར་དུ་ཡོང་སྲིད་ཀྱི་མ་རེད། སྤྱིར་བཏང་ང་ཚོ་མིག་གི་རྣམ་པར་ཤེས་པའི་འཁོར་དུ་ཀུན་འགྲོ་ལྔ་ཡང་ཡོད། རྣ་ཡི་རྣམ་པར་ཤེས་པའི་འཁོར་དུ་ཀུན་འགྲོ་ལྔ་ཡང་ཡོད། རེད་བ། ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་ཀུན་འགྲོ་ལྔ་ཡོད་ལབ་ཆོག་གི་རེད། དེ་ཡིན་ན་ཡང་། གཅིག་གི་འཁོར་ལ་ཡོད་བསྡད་མཁན་དེ་གཞན་པ་ལ་ཕར་ཡོད་མ་རེད་གསུངས། ཨ་ཡ། ད་ག་འདྲ་བྱུང་ཟེར་ན། ད་ད་རིང་ནས་འགོ་བཙུགས་ཏེ་ཨ་ནི་རྗེས་མ་ནས་དཔེ་ཆ་ག་བ་ནང་ལ་དེ་ནས་པས། མཚུངས་ལྡན་རྣམ་པ་ལྔ་དང་སྲེག་དང་སྲེག་གཞོང་མཚུངས་ལྡན་རེད་དང་ཟེར་ཡ་དང་མཚུངས་ལྡན་སྐད་ཆ་བཤད་དུས་སྐབས་ལ། དེ་ནས་ཆ་རྐྱེན་དེ་ངེས་པར་དུ་དེ་ནང་གཅིག་ཚང་ན་འགྲིག་གི་མ་རེད། ད་མཚུངས་ལྡན་ཟེར་ཡ་དེ་ལ་ལྔ་ཀ་ངེས་པར་དུ་ཚང་དགོས། ག་དུས་ཡིན་ན། ལྔ་ཀ་ཡོངས་རྫོགས་ངེས་པར་དུ་ཚང་དགོས་རེད། མཚུངས་ལྡན་ཆགས་པ་ལ། མ་གཏོགས་དེ་ནང་ལ་རྐང་གཅིག་ལྔ་གི་ནང་ལ་གཅིག་གཉིས་ཚང་ན་འགྲིག་གི་ཡོད་མ་རེད། ལྔ་པོ་ཡོངས་རྫོགས་ངེས་པར་དུ་ཚང་དགོས་རེད། ག་དུས་ཡིན་ན་ཡང་མཚུངས་ལྡན་ཟེར་ཡ་གི་སྲེག་སྲེག་གཞོང་མཚུངས་ལྡན་ཟེར་ཡ་སྐད་ཆ་དེ་བཤད་ཡོང་དུས་ལྔ་པོ་མཉམ་དུ་ཚང་དགོས་རེད་ད། དེ་ཐུགས་ལ་བཞག་རོགས་གྱིས། བྱས་ཙང་ད་གིན་ང་ཚོ་སྲེག་དང་སྲེག་གཞོང་གི་མཚན་ཉིད་ཀྱི་ཟུར་ལ་ཡང་། ཨ་ནི་མཚུངས་པར་ལྡན་པ་ཟེར་མཚུངས་པར་ལྡན་ཟེར་དེ་རྐང་གཅིག་གཉིས་མ་རེད། ལྔ་པོ་ཡོངས་རྫོགས་མཉམ་དུ་བསམ་བློ་བཏང་དགོས་པ་རེད། ཡ། ད་ང་ཚོ་དེ་རིང་ག་རེ་ཟེར་དགོས་རེད། སེམས་སེམས་བྱུང་གི་སྤྱིར་བཏང་གི་མཚུངས་པར་ལྡན་སྟངས་སྐོར་འགྲེལ་བཤད་དེ་ཞུས་པ་ཡིན། དེ་ནས་ད་དུང་དེའི་ལྷག་མ་དེ་གི་དེ་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཞུ་ཆོག་དེ་ནས་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཆེད་ལ་མཚམས་བཞག་གི་ཡིན། ཨ་ནི་ད་དེ་རིང་དེ་སྐད་ཆ་དེ་གི་དེ་གསར་པ་ཆགས་བསྡད་པ་རེད། རྣམ་པ་ཚོ་གལ་ཆེན་པོ་རེད། དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་པ་རེད། ད་མཚུངས་ལྡན་ཟེར་སྐད་ཆ་དེ་གཞུང་བཀའ་པོད་ལྔ་ག་པར་ཡིན་ན་དོན་དེ་ཡང་ཆགས་བསྡད་པ་དེ་འདྲ་ཡིན་ཙང་། ད་རེས་དེ་ནང་གསལ་པོ་ཆགས་མེད་ན་ཡིན་རྒྱུ་དཔེ་ཀློག་བཏང་ཡག་དང་གོ་བསྡུར་བྱེད་ཡག་དེ་ཚོ་ཡག་པོ་ཅིག་ལྷོད་ཡངས་མེད་པ་ཅིག་ཡག་པོ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནས་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། སྐུ་ཉིད་སོང་། ཨ་ནི་སློབ་མ་ཚང་མ་ཟིན་འཇགས་གནང་དགོས། ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་།